དེ་ནས་ཅི་ཟེར་དགོས་རེད། དེ་པ་དེ་རིག་འོང་ནས་དེ་ནས་པ་རིག་འོང་ད་རེད། དེ་ནས་ད་རེད་མང་གི་ཅི་ཟེར་དགོས་རེད་གོ། ད་ཨུ་ཚུ་དེ་ཕ་འདྲ་ཆེན་པོ་དེ་ངོ་ཤོར་འདུག་ཟེར་ཆེན་པོ་དེ་རེད་ལ་ཨ་རེད། རེད་སེམས་ཚང་མ་ཐེ་མོ་རེད་ཀ་ཨ། རེད་སེམས་ཚང་མ་ཐེ་མོ་རེད་ཀ། དེ་ནས་ད་ང་གཉིས་ཅི་ཟེར་གོ་མི་འགྲོ་གི་དེ་ཟེར་ཁོ་ཅི་ཟེར་གོ་རེད་གོ། ད་ཡག་པོ་ཐུ་མོ་འཇུ་པ་རེད་སོང་ས་ནས་ད་རེད་མང་གི་ཁྱོད་རང་གི་གཉིས་པོ་དོ་ད་ཁོ་གི་མཉམ་གཅིག་ཏུ་ཁྱོད་ཡོང་འགྲོ་ཟེར་གི་ཉན་སོང་མི་འགའ་ཟེར་ནས་ཁོ་སྐད་ཆ་བཤད་ནས་དེ་འདྲའི་བཟོ་ས་རེད་ལེ། དེ་ཡིན་དུས་དེ་ནས་གཉིས་པོ་འདི་ཅི་འདྲ་རེད་ཟེར་ན་ངས་དེ་ནང་ཁྱེད་རྣམ་པ་ས་ཤེས་བཟོས་ཡོད་དེ། དང་པོ་ཕ་འདྲ་ཁོ་གི་ཕ་འདྲ་ཁོ་གི་ལོ་རྒྱུས་ཅིག་བཤད་དེ་ཨ། དེ་ལོ་རྒྱུས་ཁྱེད་རྣམ་པ་གོ་ཨ་དེ། ངས་དེ་བཤད་ཟིན་དུ་བཤད་ཟིན་ངས་ར་མ་རེད་འདུག་བཤད་དེ་དོ་མ་དེ། ང་འདྲ་བཤད་བ་ཅི་དོ་དེ་དང་པོ་ཁྱོད་གི་མ་དེ་དོ་མཉམ་དུ་འདུས་དུས་ཀྱི་ལོ་རྒྱུས་བརྩིས་ནས་དེ་བཤད་དེ་བཤད་མ་དེ་སེམས་ཚོར་མེད་དོ་གི་ད་ངས་ཕལ་ཆེར་ཅི་བཟོ་ན་བཤད་མེད་བསམ་འདྲ་ཆོག་བཤད་ཨེ་དེ་གོ་ངས་དང་པོ་དེ་ནས་ཕ་འདྲ་དེ་གི་ལོ་རྒྱུས་བཤད་ནས་ད་ཁྱོད་ཕ་འདྲ་བྱས་ན་དང་པོ་འདི་འདྲ་འདི་འདྲ་རེད་ཟེར་རེད། འདི་འདྲ་འདི་འདྲ་ཡིན་ཟེར་རེད་ཟེར་ནས་ཁོར་བཤད་མ་དེ་ལས་ངས་བཤད་མ་དེ་ལས་ཡང་ད་ངས་བཤད་སོང་སོང་། བཀའ་དྲིན་ཆེ། ད་གི་ཁྱེད་རྣམ་པ་སྙིང་མ་ཨ་རུ་མར་གནས་ག་རོ། ཁ་དྲོ་ཚེ་རིང་ལོ་བརྒྱ། སྙིང་མ་ཨ་རུ་མ་རུ་ཁྱེད་རྣམ་པ་གཅིག་གནས་ག་རོ་ཨ། བཀའ་དྲིན་ཆེ། ཨོ་དེ་རེད། དེ་ནས་ཅི་ཟེར་དགོས་རེད་གོ། ད་ལྟ་དེ་ཕ་འདྲ་དེ་གི་ཕི་ད་ཁ་ཉིན་ཉིན་ས་ར་དེ་ནོ་ཕི་ཁྲོད་དེ་ནས་དེ་ནས་ཅི་ཟེར་གོ་ད་ནི་ང་གཉིས་མི་རྒྱུ་འགྲོ་དགའ་དོ་ཟེར། མི་རྒྱུ་འགྲོ་དགའ་དོ། ད་ངས་ཁྱོད་ཡག་པོ་ཐུ་མོ་འཇུ་པ་རེད་སོང་ཁོ་སེམས་དགའ་དེ་ད་ནི་ད་ཁོས་ལས་ལ་བ་མཐོང་གི་ལོང་མང་ད་ཁྱོད་དོ་ཁྱོད་གཉིས་པོ་གཉིས་ཁོ་གི་དོ་མོ་དེ་འདྲ་རྒྱལ་བྱས་སོང་གི། དེ་ནས་འདི་ནི་ཁྱོད་རུ་གཉིས་པོ་རེད་ཟེར་ནས། དེ་ནས་ཁོ་གི་འདྲ་པར་ད་ན་ཉིན་དུ་ཉིན་དུ་འདྲ་པར་དེ་འདྲའི་བསྟན་ད་བཟོ་ཞིག་དེ་ནས་དེ་འདི་ཟེར་རེད་ཟེར་ནས་ངོ་ཁྱོད་གི་ཕ་རེད་ཟེར། དེ་ནས་འདི་བུ་འདི་ཟེར་རེད་ཟེར། ཁྱོད་གི་ད་ད་གི་དགའ་ས་དེ་རེད་ཟེར། ཞེས་འོང་ད་རེད། དེ་ནས་བུ་མོ་དེ་གི་དེ་ད་ཅི་འདྲ་རེད་གང་འདྲ་རེད། ང་གི་པ་དེ་ནས་གཙང་ཧོང་ནང་ཤ་སོང་མ་ལས་ཟེར་ནས་སྐད་ཆ་དེ་འདྲའི་དྲི་འོང་རྗེས་ནས་དེ་ནས་ཁོ་གི་བཤད་ས་ཨ་ལོ་རྒྱུས་ཆེ་ལོ་རྒྱུས་ཐུང་ཐུང་བྱོས་སོ་ད་ངས་བཤད་སོང་ཟེར། ཅི་འདྲ་ཟིག་བཤད་དེ་ཟེར་ན། འདི་འདྲ་ཟིག་དེ་དེ་ནས་རེད་ཟེར། ཁྱོད་ཀྱི་ཕ་གཙང་བོ་ནང་ཤ་ཅི་བདེན་པ་རེད། ཡིན་ན་ཡང་ཁྱོད་ཀྱི་ཕ་དེ་ཕྱི་དོང་བྱང་སྙིང་རྗེ་ཆེ་ལ་ཁྱོད་ཟ་གི། ད་ཁྱོད་ཀྱི་མ་དེ་དེ་ནས་ས་ཆ་གང་ནས་འདི་ནས་འཕྲོད་འོང་ཟེར་མེམ་ཅིག་གི་ད་བུད་མེད་དེ་འདྲ་གི་གཙང་མེད་བདག་མེད་ཟེར་གི་རེད་ལ། དེ་འདྲ་གི་བུད་མེད་ཅིག་འཕྲོད་འོང་ཟེར་རེད་ཟེར། ཁོང་ཚོ་ཕ་ཡུལ་ལ། དེ་ནས་འཕྲོད་འོང་བའི་རྗེས་ནས་ཅི་ཟེར་དགོས་རེད་གོ། དེ་ནས་ད་དེ་དོ་མཉམ་གཅིག་ཏུ་འདུས་དུ་བཟོ་དེ་རེད། དེ་ནས་ཨ་སུ་མ་རྒན་དེ་ལ་ད་ཨ་སུ་བུ་མོ་དེ་ཡོད་སོང་ཟེར་ལེ། བུ་མོ་དེ་ཡོད། བུ་མོ་དེ་ལོ་གཅིག་འདྲ་ཅིག་རེད་ཚར་བའི་རྗེས་ནས་སྤྱི་གཏོང་གི་དེ་ད་རི་དྭགས་འདྲ་ཟེར་ག་ཡི་གུ་མ་དྲང་མོ་འགྲོ་ནས་གི་མི་འཛིང་དགའ་རྩོད་དགའ་ཆེན་པོ་ཡིན་ཟེར། དེ་ནས་ཁོ་གི་ཕའི་མྱི་ཞིག་དེ་འདྲ་བཟོས་ཞལ་ལང་དུ་མངགས་ཡོད་ནས། དེ་ནས་ཅི་ཟེར་དགོས་རེད། ད་གྲུ་འགྲོ་ཐུབ་ཟེར་རེད་ཟེར། ཡིན་ན་ཡང་ཁྱོད་ཀྱི་ཕ་རྒན་དེ་མ་རུ་ཟེར་རེད་ཟེར། ད་ཁྱེད་མ་ཡིན་ཉིན་དེ་ད་བདུད་མོ་རེད་འགྲོ་འདི་ས་མཐའ་ལ་རྒྱ་མེད་འཇོག་ཡོད་མ་རེད། ཁོ་གི་ད་ག་ནས་ཡིན་མི་ཤེས་མི་སྣང་མོ་ཁོ་གི་ཁྲོ་བོ་ད་ད་དེ་མ་རྒན་དེ་དེ་ཡིན་དུས་ད་འདི་བདུད་མོ་རེད་འགྲོ་ཟེར། ཁོ་ཅི་རེད་ན་ཅི་རེད། ད་ཁོ་ཁ་བྲལ་ལེ་མེད་ཟེར་ནས་ཁ་མ་ར་ཟེར་རེད་ཟེར། ཁྱེད་གཉིས་རྒྱུ་བསྡད་ཟེར་རེད་ཟེར། ཡིན་ན་ཡང་དེ་ནས་དེ་མ་རྒན་དེ་གི་ཟེར་ནས། ད་ཁྱོད་སོང་ཟེར། ཁྱོད་སོང་ད་ནི་ངའི་མ་ཡིན་ཉིན་ཅི་ཡིན་ན་ཅི་རེད་འགྲོ་རྒྱུ་རེད། གཙོ་བོ་ཁྱོད་རུ་སོང་གོ་ཐང་གི་རེད། ཁྱོད་ས་ཆ་གང་དེ་ཡོད་དུ་སོང་ན་ཁྱོད་སོང་གོ་ཐང་ན། ཁྱོད་རུ་རྒྱུས་ད་ཁོང་གཉིས་སེམས་ནས་མ་ཚ་མ་གོ་ཁོང་གཉིས་ཅི་རེད་འགྲོ་རྒྱུ་རེད། ཁྱོད་སོང་ཁྱོད་ངེད་གཉིས་ཆེད་དུ་མ་འདུག་ཟེར། ད་བརྒྱ་ཆ་100ཅིག་སོང་ལ་ཕི་ཉོ་གི་ད་ཅི་ཟེར་ངན་པ་བཟོ་ཚར་བའི་རྗེས་ནས་ཁོ་ལ་ཡང་ཚུར་ཤ་ལན་ལན་ཟེར་འདྲ་མི་འདྲ་བཟོ་རྒྱུ་རེད་ལེ། དེ་ཟེར་དེ་ནས་དེ་ཟེར་འོང་ད་རེད། དེ་ནས་ཕ་རྒན་གི་བསམ་བློ་གཏོང་བསམ་བློ་གཏོང་དེ་རྗེས་ནས་དེ་ནས་ཅི་ཟེར་དགོས་རེད། ད་ཕ་རྒན་དཔེ་ཆུང་མ་ཁོ་རེད་ཟེར། ཁོ་ཕྱི་གཏོང་དགོས་ཆེ་ས་དྲང་མོ་འགྲོ་རེད་ཟེར། དེ་ནས་ཁོ་ལ་ཅི་ཟེར་དགོས་རེད་གོ། ད་ཁྱོད་ལས་ཞུ་དུས་སྡེ་བ་སྡུག་བསྔལ་ཅི་ཞིག་ན་ཁྱོད་ཀྱི་འདི་མ་ཡིན་ཁྱོད་ཀྱི་ལྟོས་ཟེར། དེ་ནས་ནག་མོ་འདི་འདྲ་ཞིག་ན་ད་ཁོ་གི་ནག་མོ་རེད། ད་ཡིན་དུས་ཁྱོད་ལ་སྤྲད་ལེ་ཡིན། དེ་ནས་བུ་མོ་འདྲ་ཞིག་ན་ཁྱོད་ཀྱི་ཚ་མོ་རེད་ཟེར་ནས་དེ་ནས་ཁོ་ལ་སྟེར་འོང་ཟེར་རེད་ཟེར། དེ་འདྲའི་བཟོས་ནས་ཁོ་མཉམ་གཅིག་བསྡད་ཟེར། དེ་ནས་ཁོའི་ལོ་རྒྱུས་རྒྱུ་མཚན་འདི་འཇིག་རྟེན་མྱི་ཞིག་བཤད་མྱོང་ཡོད་མ་རེད་ཟེར། ད་བཤད་ཉན་ཡང་ཉན་མ་རེད་ལེ། ཁོ་གྲུབ་པའི་སྐབས་སུ་དེ་ཤི་དེ་སོང་ཟེར་རེད། དེ་ཡང་ད་གཉིས་ཁ་གདོང་དེ་སོང་རེད་རེད་ཚར་རེད་ལེ། ད་ཁོས་བཤད་མྱོང་ཡོད་མ་རེད། གཞན་ངས་ཅིག་སྤྲད་ན་ཁོ་ཁ་རུ་ཁ་རུ་ད་ཁྱེད་ཚོ་ས་ལ་ངེད་ཚོ་ས་ལ་འཕོང་ཅང་ཟེར་རེད་ཨ། དེ་འདྲ་བཟོས་ནས་ཁ་རུ་ཁྱེད་ཚོ་ས་ལ་བདེན་སོང་རེད་མ་གཏོགས་ཕྱི་གཏོང་ཡིན་ན་ཁྱོད་ཕ་རྒན་ང་དེ་འདྲ་ག་འོང་ཟེར་རེད་ཟེར། དེ་ནས་ལས་ཞུ་དུས་ཚང་མ་ཁྱོད་ཀྱི་འདི་མ་ཡིན་ལྟོས། དེ་ནས་འདི་འདྲ་བྱས་ན་ཁྱོད་ཀྱི་ཚ་མོ་རེད། ད་ཁྱོད་ཕ་དང་ཆད་པ་ཡོད་མ་རེད། དེ་ཁོ་ཅིག་བྲུས་ན་གོ་སེམས་བདེ་ཟེར་ནས་དེ་ཁོ་བསྡད་ཟེར་རེད་ཟེར། དེ་འདྲའི་བཟོ་འདུག་ཚར་བའི་རྗེས་ནས་དེ་ནས་ཕ་རྒན་སེམས་བདེ་མོ་བཟོས་ནས་དེ་ནས་བྲོས་སོང་ཟེར་རེད། དེ་ནས་བྲོས་ཚར་བའི་རྗེས་ནས་དེ་ནས་ཅི་ཟེར་དགོས་རེད་གོ། ཁོ་ག་ན་སོང་ངོ་ཚོ་སྣེ་ཤེས་མ་གོང་ད་ཅུང་གཙང་བོ་ནང་བཟུང་གཙང་བོ་ནང་ཤོར་སོང་བ་དེ་འདྲ་ཅི་རེད་ཟེར། ག་ནས་ག་ན་སོང་ཅི་ཤེས་མ་ད་ད་དེ་རིགས་ལྟ་འོང་ཐོ་རེ་འདྲི་རེ་འགའ་ལ་ཟེར། ད་འདི་བུ་དེ་གི་མ་རྒན་དེ་དང་འབྲེལ་བ་ཡོད་ཟེར་ལེ་ཟེར་ནས་ཁོ་སྐད་ཆ་བཤད་ཟེར། དེ་ཡིན་དུས་ད་ང་གཉིས་ཕན་མང་གི། ད་ང་གཉིས་ཁྱོད་གཉིས་པོ་ཅི་དང་འདུག་མ་ཉན་དུ་ང་གཉིས་མི་འགྲོ་གི་ད་ཟེར་ནས་བུ་མོ་དེ་ལ་སྐད་ཆ་དེ་འདྲ་བཤད་ཟེར་ཨ། དེ་བུ་མོ་དེ་འོ་ཡ་ཟེར། ད་དེ་འདྲ་བྱས་ནས་དེ་ལ་ད་ང་མ་གཉིས་པོ་ད་དེ་འདྲ་འདུག་ཟེར་བརྗོད་ཀྱི་མ་རེད། འགྲོ་ཆོག་ཏུ་ཟེར་སྐད་ཆ་བཤད། དེ་ནས་སྐྱིད་པོ་སོང་ཇ་འཐུང་ཡ་ཤོག་ཟེར་ནས་དེ་ནས་ཁོ་གཉིས་པོས་ཇ་འཐུང་ཡ་སོང་ཟེར། ད་ང་ཚོ་ཁ་སོ་དེའི་བརྩེ་བ་རེད་ལ་ཡ། དེ་ཇ་འཐུང་ཡ་འགྲོ་ད་རེད། བུ་ལྟ་བུ་ཡོད་དྲང་མོ་ངོ་ཤོག་མང་གི་ཟེར་ཟེར་ལ། ཕྱི་གཏོང་ཡིན་ན་ད་སེམས་སྐྱིད་པོ་ཤི་རེ་ཡོད་ཀྱི་མ་རེད་ལ། ད་སྲིང་མོ་རེ་ཟེར་བ་ད་རེད། ཅིག་དགའ་ས་བུད་མེད་དེ་རང་རང་སུ་ཡིན་ན་དགའ་ས་བུ་ཡིན་ན་བུ་མོ་ཡིན་ན་ཁྱོད་དེ་གཉིས་པོ་སྲིང་མོ་རེ་ཟེར་དུས་སང་གི་ལ་ཡ། དེ་བཟོ་ད་རེད་རྫི་སི་ཅི་ཟེར་དགོས་རེད་མ་ཡིན་རེད་རེད་དེ་གི་དེ་དྲང་མོ་དྲག་ད་ཟེར། དེ་ནས་ཕ་རྒན་དེ་སྐད་ཆ་བཤད། ད་ཁོང་གཉིས་ཉི་མ་ནང་མི་རྒྱུ་འགྲོ། ད་དེ་འདྲ་ཡིན་ཚར་དེ་ལོ་ལི་མ་རེད་ཟེར་སྐད་ཆ་བཤད་པའི་རྗེས་ནས་དེ་ནས་བུ་དེ་གི་འགྲོ་མ་གི་ཟིག་དེ་ལ། འགྲོ་མ་གི་ག་དྲག་ཅི་ཟེར་དགོས་རེད་གོ། ངོ་མ་ཅན་གི་སྲིང་མོ་ཡིན་པ་འོང་དུ་གཏོང་ན་ཡང་ཅི་ཟེར་དགོས་རེད་ཁོས་མི་ང་ཟེར། ཁོ་ད་ལྟ་ལྗང་གི་དཔའ་ཉོང་གི་ད་ཁོས་ཅི་ཟེར་དགོས་རེད་སྲིང་མོ་འདི་ལ་ཁང་པ་རེ་སྤྲད་ནས་དེ་ནས་རྒྱུ་ཅ་ལག་ཡོང་ཅི་ཟེར་ཡང་ནས་ཁོ་རྒྱུ་ལ་འདུག་གི་ཁོ་གི་ནུ་མོ་བཟོ་ཆོག་ཟེར། དེ་དེ་ལྟར་མ་བྱུང་ན་ཅི་ཟེར་དགོས་རེད་གོ། མིན་འགྲོ་མི་ཉན་ཟེར་ནས་ཁོ་མི་ངོ་ད་ང་མ་གིར་ཁ་པར་བརྒྱབ་ཟེར། དེ་མ་གིར་ཁ་པར་བརྒྱབ་ཚར་བའི་རྗེས་ནས་དེ་ནས་མ་གིར་ཅི་ཟེར་ཟེར་ན། ད་མོ་ལ་སྐད་ཆ་མང་པོ་ཅིག་བཤད་རྒྱུ་ཡོད་ཟེར། ཁྱེད་ཚོ་དང་རོགས་ཚུར་མ་བརྒྱབ་ད་ནི་མོ་མི་བཙལ་འོང་ཟེར། མོ་མི་བཙལ་མོ་ལ་སྐད་ཆ་མང་པོ་ཅིག་བཤད་རྒྱུ་ཡོད་ཟེར་ནས་དེ་ནས་མ་གིར་སྒུག་ས་དེ་ད་ང་ཚོ་དེ་བཙལ་དོ་རེད་ལེ། ད་མ་གིར་མི་བཙལ་ཚར་དུས་སྐད་ཆ་ཅི་བཤད་ཡོད་མེད་ད་ང་ཚོ་སྔ་བའི་གཞི་ནས་བཤད་གི་རེད་ལེ། དེ་འདྲ་རེད་པ། བཀའ་དྲིན་ཆེ། དེ་གི་ཁྱེད་རྣམ་པ་ཉི་མ་ཨ་རུ་མར་གྱི་གནས་ག་རུ་ཁ་དྲོ་ཚེ་རིང་ལ་དེ་རིང་ཚ་པོ་གྲང་མོ་ཅིག་རེད་དེ་ག་ཨ་ང་ད། ཡིན། དེ་རིང་ཤ་ཚ་མོ་འདི་འདྲ་ཅི་འདྲ་རེད་སོང་ན་འབྱུང་འགྲུལ་ནང་ལ་དགེ་བཙུན་འདྲ་གྲང་མོ་མཇལ་དེ་ག། 80000ཐམ་པ་གནས་དེ་གི་དེ་གི་མདའ་ཡོང་ནང་100000གི་ཚོད་གནས་ཚ་ས་ཨ། ཁྱེད་རྣམ་པ་ཚང་མ་བཀའ་དྲིན་ཆེ། ཉི་མ་ཨ་རུ་མར་གནས་ག་རུ་དེ་ལ་གོ་མོ་ནི་མོ་གི་དེ་ང་ལ་འདི་རྒྱ་ཤོ་རེད་དེ་ཁྱེད་རྣམ་པ་ཉོ་མ་ཧི་སེ་ཡོང་ཕན་སང་གི། དེ་འདྲ་ཡིན། བཀའ་དྲིན་ཆེ། དེ་ལག་ཅིག་འཇོག་ཟེར་གི་ན་སུ་དང་སུ་ཡིན་ན་དཀའ་མོ་རེད་ཨ། དེ་ཡིན་དུས་ཁྱེད་རྣམ་པ་གི་ཉི་མ་རེ་ནས་ཡོང་རོགས་གྱིས་ཟེར་དེ་ཡིན། བཀའ་དྲིན་ཆེ། དེ་ནས་ད་ཉི་མ་ཁ་ཤས་བསྡད། ད་ང་ཚོ་ད་དེ་ནས་མི་འགྲོ་གི་རེད་ཨ། ཁ་སང་བཏང་རྒྱུ་དེ་ཉི་མ་ཁ་ཤས་བསྡད་དེ་ཚོ་ཡིན། ད་རིང་ཕྱི་ཏོ་ང་བཏང་རྒྱུ་ད་ཉོ་འདྲ་ཚ་དེ་ལ་དེ་ཀྲང་མཇུག་རེད་པ་རི་རི་ཟེར་བཤད་འདྲ་རེད། ད་དེ་རིང་མཇུག་སོང་ན་ཡང་ཁྱེད་རྣམ་པ་གོ་འདྲ་ལངས་སོང་ད་ག་ལེ་འདྲ་ཟེར་ལྷོད་ལྷོད་འདྲ་ཟེར་བཤད་རེད། དེ་ནས་ཅི་ཟེར་དགོས་རེད་གོ། དེ་ཉི་མ་ཁ་ཤས་ཅིག་འཕྲོ་ནས་མ་རྒན་ད་མི་མགོ་རུ་ཀ་འདྲ་ཅིག་ལ་མི་བཙལ་འོང་ས། མི་བཙལ་འོང་ད་རེད། དེ་ནས་མ་རྒན་དེ་རྒྱུད་ལ་མྱི་རྒས་པ་དེ་འདྲ་ཅིག་ཅི་ཟེར་དགོས་རེད་གོ་ད། དེ་འདྲ་ཅིག་ཁྲིད་དོ་ད་མོ་གི་ཕ་འདྲ་གོ་ཆེ་ཆེ་འདྲ་ཅིག་ལོ་ཟེར་གི་རེད་ལེ། དེ་འདྲ་གི་ཧ་ལས་པ་ད་མགོ་ལ་ཡོང་ཅི་ཟེར་དགོས་རེད་གོ། ད་ང་ཚོའི་ཆ་ལུགས་འདྲ་མ་འདྲ་བར་ཆ་རེ་ས་ནས་ཅ་ལག་མགོ་དཀྲིས་རེད། ཆ་རེ་ས་ནས་ཡང་སྐྲ་ཕུད་ཅན་གྱོན་རྒྱུ་རེད། ཆ་རེ་ས་ནས་ནག་ར་གྱོན་ནས་ནག་ར་དང་ལྷ་ནས་གྱོན་རྒྱུ་རེད། དེའི་ནག་ར་དང་སྐྲ་ངེད་གི་ཆ་ལུགས་ཁྱེད་ཚོ་ཟེར་མེད་ཨ། མི་ཟེར་རྒྱུ་མཚན་ཅི་རེད་ཟེར་ན་ཤོག་ཆ་རེ་གཅིག་གི་ངེད་ཚོ་ཡིན་ས་ཨང་གི་ཤོག་ཆ་རེ་གཅིག་ངེད་ཚོ་ཕ་ཡིན་ས་ལང་གི་ས་ནས་ཡང་ད་དྲན་དུས་ཚིག་ཡོང་མོ་མོ་རྒྱུ་འགྲོ་དེ་རེད་ལེ། གང་ལྟར་ཀྱང་ད་ཁ་རུ་ཁ་རུ་ངས་མ་ཡིན་པ་ཅིག་ད་དེ་འགྲིག་ཅི་ཟེར་དགོས་རེད་གོ། ད་མགོ་དུ་དེ་འདྲ་ཚ་པོ་མ་ཚ་པོ་མ་ལས་གོ་དེ་འདྲའི་འཕྲོ་དུ་དེ་འཕྲོ་དུ་ད་རེད་དེ་ཅང་མཐོང་། ཁོ་ཚོས་དེ་ནི་མོ་འདྲ་ཅིག་ལ་སྐད་ཆ་སྣེ་གཅིག་མ་བཤད་ཟེར་མ་རྒན་ད་ནས་སོ་ཅི་ཟེར་ད་མ་རྒན་ད་ཐག་རིང་ས་ཙང་མོ་བཙལ་འོང་རེད་ལ་ཡ། ད་ཟེར་ད་རེད་དེ་དེ་ཕྱི་ཉིན་གཉིས་པ་ལ་དེ་ད་ཁྱེད་ཚོ་ཚང་མ་ཚོས་མཉམ་གཅིག་ཏུ་འཛོམས་ཤོག་དེ་ནི་མོ་ལ་སྐད་ཆ་ཁ་ཤས་རེ་བཤད་རྒྱུ་ཡོད་ཟེར་ས་ཨ་མ་རྒན་བཤད་རྒྱུ་ཟེར་འོང་ད་རེད། དེ་བས་ད་ཚང་མ་མཉམ་འཛོམས་དེར་ད་ང་ཚོ་ཚང་མ་སྨན་ཁང་ནང་འགྲོ་ཟེར། སྨན་ཁང་ནང་འགྲོ་གཅིག་ན་བུ་མོ་རེད། གཉིས་ན་བུ་རེད། གསུམ་ན་ཅི་ཟེར་དགོས་རེད་མོ་གི་འདི་རྒྱུ་ཁུ་རུ་པ་འདི་རེད། ཚང་མ་ཡོང་མ་ང་ཚོ་ཚང་མ་ད་ཅི་ཟེར་དགོས་རེད་གོ་ད། ཅི་ཟེར་དགོས་རེད་ད་ཉི་ཟེར་ཡིན་མིན་གི་ད་རྒྱ་གར་ས་འགྲོ་ཁྲག་ཤོར་ནས་ཁྲག་ཨ་འདྲ་ད་ཡི་དང་ཡང་ན། སྐྲ་ཁ་སོང་ན་སྐྲ་གི་ལོ་རེད་ཟེར་ད་རེད་ཨ་ཟེར་ད་དུ། ད་ང་གི་མི་ཞིག་དང་ཁྲག་གི་ལོ་ཤ་ཤ་རེད་སྐྲ་འདྲ་ར་དོ་ན་དེ་ནས་སོ་འཁྲུ་ཟིག་གི་ཡང་སོ་ཞིག་གི་ཅི་ཞིག་བཟོ་དུ་ཡང་ལོ་རེད་ཟེར་ད་དུ་ཟེར་གི་རེད་ལེ། དེ་ལོ་ཟེར་ད་ཟིག་རྒྱུ་མཚན་ཅི་རེད་ཟེར་དུས་ད། འདྲ་མི་འདྲ་ཡང་ང་བརྩེ་དུང་གཏོང་རྒྱུ་མང་པོ་ངོ་སྤྲོད་བཟོ་མི་འདུག་དེ་ནང་ནས་ད་ཅིག་གི་ཡང་བྱིས་པ་ནང་མི་ལྡན་དུ་མི་རུང་དུ་ཟེར་ལེ་མེད་དུ་ན་ཁ་ཤས་རེ་གི་ཡང་ཅིག་བུ་མོ་དུ་ཅི་ཟེར་དགོས་མོ་ས་མ་དུ་དུ་ལ་ཡ་ཡ་དགའ་དགའ་བཟོ་ནས་མཉམ་གཅིག་ཏུ་སོང་ན་རྗེས་མ་དེ་བུ་མོ་དུ་ཅིག་འདྲ་མི་འདྲ་རེ་བརྒྱུད་ནས་ཨོ་ད་ཁོ་མེད་གཞན་ངན་ཞིག་རེད་ཁོ་དེ་མ་རེད་ཟེར་བ་ག་འདྲ་ཅིག་དེ་འདྲ་འདྲ་བརྫིས་འོང་ན། དེ་ནས་རྗེས་མ་སྐྲ་འདྲ་འདྲ་ཅིག་བསྡད་ན་དེ་འདྲ་འདྲ་མི་འདྲ་ལངས་ཚར་དུས་དེ་ལ། དེ་ནས་ཅི་ཟེར་དགོས་རེད་གོ་ཆུ་རེད་ཟེར་ད་ད་ཨ། ཆུ་རེད་ཟེར་དེ་འདྲ་གི་ཡིན་ན་ཡང་དེ་རེད་འགི་དོ་མང་གི་ད་བདེན་པ་བདེན་དོན་རེད་ད་གི་ན་ངི་མི་གི་དུ་ད་ངི་གཉིས་འགྲོ་བདེན་པ་བདེན་དོན་ད་ཟེར་གི་དུ་ཅི་པོ་སོང་རུ་བཟོ་མ་རེད་ལེ། བུ་མོ་ནང་ཡང་ཅི་ཟེར་གོ་དེ་འདྲ་ཟེར་ད་ད་དུ་མི་གི་སོ་བཙན་འོང་གོ་དུ་སོང་ན་ཡང་ཅི་ཟེར་དགོས་རེད་གོ་ཡང་། ད་ཚ་བོ་མ་ཞིག་ལངས་ཚར་དུས་དེ་ནས་ད་ཆུ་རེད་ཟེར་དུ་ཉ་ཅི་འདྲ་རེད་གོང་འདྲ་རེད་གོ་ད་རེད། དེ་ཡིན་དུས་དེ་ལ་དེ་ནས་དེ་སྔ་མ་དེ་ལ་དེ་ནས་ཁོ་ཚོ་ཚང་མ་མཉམ་གཅིག་ཏུ་སོང་སོང་འགྲོ་ཚར་བའི་རྗེས་ནས་དེ་ནས་ད་མང་པོ་གྲངས་ཤོག་དགོས་ཟེར་ཡ་ད་ལུག་གི་དེ་ཅིག་འཛག་ར་ཤོར་རེ་ལས་ཤོག་ན་དེ་འདྲའི་ནང་མང་པོ་ཤོག་དེ་ཚོ་དེ་ཤོག་ཚར་བའི་རྗེས་ནས་དེ་དེ་མཇུག་འབྲས་ཡིན་ན་གོ་མཇུག་འབྲས་འཇུག་པ་ཚུགས་མ་རེད་ལས། དེ་ཚོ་དེར་དེ་མ་རྒན་ད་ང་ཚོ་འདི་བསྡད་མ་དེ་མང་དེ་མ་རྒན་ཧ་ལས་པ་འདྲི་མོ་གྲངས་མོ་ཡོད་ཚོ་ཞིག་གཏོང་གི་འགྲོ་ལོ་འདི་ལོ་ཡོད་མ་རེད་ཡིན་ན། བུད་མེད་ཡིན་ན་ད་སྤོབས་པ་ཆེན་པོ་ཆེ་བྱ་བ་ཅི་དང་ཅི་ལྟ་བུའི་སྒྲུབ་དགོས་ན། ད་ཤོག་ཟེར་སོང་ཟིན་འདྲ་ཟེར་གི་རེད་ལས་དེ་འདྲ་ཞིག་ཡོད་སོ་ད་ཡིན་དུས་དེ་ད་ང་ཚོ་འདི། བསྡད་མ་བསྡད་མང་གི་སི། ད་ང་ཚོ་ཚང་མ་ཕར་ཕྱི་ནང་འགྲོ་ཟེར་ནས་དེ་ནས་དེ་ཏོག་ཤེས་དེ་བཟོས་དེ་ནས་མཇུག་འབྲས་དེ་ཁ་ཡ་རྗེས་མ་འོང་རྒྱུ་ཟེར་ནས་དེ་ཁོ་ཚོ་ཚང་མ་ཕྱི་ནང་ཚུད་ཡོད་ཟེར་འོང་སི། དེ་ཕྱི་ནང་ཚང་མ་ཚུད་ཟེར་འོང་ད་རེད་དེ་ནས་ཁྱེད་རྣམ་པ་ཉི་མ་ཨ་རི་མར་གནས་ག་རེ་བྱེད་ཨ། ཕྱི་ནང་ཚུད་ཟེར་འོང་ད་རེད་དེ་ནས་ད་ངས་ཁྱེད་ཚོར་སྐད་ཆ་ཞིག་བཤད་ཟེར་སྐད་ཆ་ཧ་ལས་པ་སྐད་ཆ་ཞིག་བཤད། ད་རུང་སྨན་ཡོང་སོང་མཇུག་འབྲས་ཚུགས་འོང་ལེ་མ་རེད་ཟེར། དེ་ཡིན་དུས་མྱི་སུ་དང་སུ་ཡིན་ན་བྱ་བ་ཅི་དང་ཅི་ལྟ་བུ་ཞིག་སྒྲུབ་དགོས་ན། ཁ་ནས་བཤད་རྒྱུ་མ་ཟད་པ་གི་བདེན་དཔང་ཡོད་རྒྱུ་ནི་ཆེས་གལ་ཆེ་ཤོས་རེད་ཟེར། དེ་ཡིན་དུས་དེ་ནས་མིག་ཅི་ཟེར་དགོས་རེད་གོ་ཁྱེད་ཚོ་ལ་ད་རེ་འགོ་དང་མང་གི་ད་ནས་ཁྲག་ལྟ་ཅི་ཟིག་གི་རྒྱུ་མཚན་ཡང་དེ་འདྲ་ཡིན་ཟེར། དང་འདྲི་ལྷ་མོ་ཅི་འདྲ་བྱུང་ངས་ད་ཅི་ལན་ཚ་ཡིན་ཟོ་ཨ་ཚེ་རིང་གི། བཀྲ་ཤིས་བདེ་ལེགས། ལྷ་ས་ཚེ་ བཀྲ་ཤིས་བདེ་ལེགས། སྒོམ་བདེ་ལེགས། ད་དེ་རིང་ཉི་གུ་ལྷ་ས་ཚེ་ཐི་ཨ་རོ་བཀའ་དྲིན་ཆེ། ཀུན་ཆུ་བཟང་ཆེ་ད་སྤྲང་མོ་ཡག་སོང་མ་ལ་ཧ་ལས་པ་རེད་ངོ་མ་ཅན་གི། དེ་ལ་རོ་ད་དེ་རིང་ཉི་གུ་ལྷ་ས་ཚེ་ཐི་དེ་ནས་ད་ནང་འདྲེན་ཁོ་ནང་ཚིག་འདུག་དེ་ནས་ཕ་གའི་ཀོ་སུ་ཁྲི་ད་དེ་ཞིག་ཕི་ངེ་རོ་ཕ་ཡི་མི་ཁུ་ད་དེ་ནང་ན་ཟི་དེ། ཨོ་ཚོ་ན་ཆེ་རེད་དེ་རིང་དེ་འདྲ་ན་རེད་དེ་ད་སང་ཉིན་དེ་ནས་འཇིག་འགྲོ་གི་ད་སོང་རེད། ད་རེད་གི་མ་ལོ་ཅི་འདྲ་ཡ་མ་རེད་སྐོ་དཀོན་མཆོག་སང་ཆུ་ད་ངོ་མ་ཅན་གི་ཧ་ལས་པ་ཡག་སི་ལ་རིན་པོ་མ་ག་སེམས་རང་དགའ་སང་གི། མ་རྒན་ཁ་ཅིག་གྲོགས་ཅིག་ལ་མ་ཚད་ཨོ་ར་ན་གཉིས་འདུག་ད། ཁོང་དང་གཉིས། ས་ཁྲ་དགའ་ཤིང་དགའ་རོ་མྱང་གི་རོ། པོ་ཏ་ལ་ཀོ་འཇིག་ཞིག་རེད་ཐལ་ཞིག་རེད་ཟེར་ཐག་ཉེ་ས་རྩེ་ཞིག་རེད་ཟེར་ར། དེ་ཁ་ཅིག་གྲོགས་ཅིག་ལ་མ་དེ་ལག་པ་གནང་སྐྱོ་བ་དེ་ད་རུ་བཟོ་ཤ་ད། ཨ་ཡ་ཅི་འདྲ་ཐུ་མོ་ངོ་མ་ཅན་གི་ད་ཁྱེད་ཕ་ཡི་གཉིས་མི་ཚེ་འདི་སྟེང་ད་བྱ་བ་ཅི་ལ་བྱས་པ་ད་དེ་རེད། ངོ་མ་ཅན་གི་རེད་ལྷ་རིན་པོ། ཁྱོད་ཐུ་དུ་ཕ་ཐུ་དུ་ད་ཁྱེད་གཉིས་ཀ་གཅིག་དེ་གཉིས་དེ་གཉིས་རེད་ཡ་ཟེར་མ། ཁྱོད་འགྲོ་སོང་ན་ཕ་གི་རྒྱབ་སྐྱོར་མེད་དེ་ན་འགྲོ་ཐུབ་མ། ཕ་འགྲོ་སོང་ན་ཁྱོད་ཡང་འགྲོ་མི་མེད་ན་འགྲོ་ཐུབ་མ་ལེ། ད་ཧ་ལས་པ་ཧང་སོང་བ་རེད། ངོ་མ་ཅན་གི་གཟི་བརྗིད་ཆེ་བོ་རེད། ངོ་མ་ཅན་དཀོན་མཆོག་གསུམ་མཆོད། ཨ་ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། སེ་ལོ་ཡི་ཁ་དྲོ་ལོ་རྒྱ་ཐུགས་རྗེ་ཆེ། དེ་ནས། དེ་ནས་ཕ་ཡེ་དོ་ག་ན་ཡོད། ང་དཀར་མཛེས་ཡོད། འོ་ཡ་འོ་ཡ་འོ་ཡ་རོ། འོ་ཡ་རོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ཧུ་རུ་གི་ཧུ་རུ་དེ་གཙོ་ཕུད་ངེས་འཛིན་དེ་ད་ཡང་འཛི་ཤིང་གི་ཧུ་རུ་ངོ་མ་ཅན་ངོ་སོ་དེ་ཡི་ལས་ཀ་ཡང་བྱ་བ་ཡོད་དེ་ཤིང་གི་བཀའ་དྲིན་ཆེ། ཨ་ཡ་མ་ལ་ཡ་ཡ་ཡ། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། འོ་ཡ་རོ། བཀའ་དྲིན་ཆེ། ད་སྨོན་ལམ་ཡག་པོ་མ་རྒྱོབ་ལ་ཁྱེད་ཕ་མ་སང་སོང་ནི། ཟེར་ལ་ད་ངོ་མ་ཅག་གི་ད་དཀའ་ལས་འདི་འདྲ་ཅིག་རྒྱོབ་དེ་ད་དོན་ཉི་མ་ལྷ་ས་རྩེ་ཚར་རེད། ད་ངོ་མ་ཅག་སྨོན་ལམ་ཡག་པོ་ཅིག་རྒྱོབ་དེ་ད་ངོ་མ་ཅག་གི་ཟེར་ལ་ཡེ་བཀའ་དྲིན་ཆེ། ཐུགས་རྗེ་ཆེ། རེད་གི་མ་ལ། ད་ཡང་ངོ་མ་ཅག་ཨ། དེ་ནས། ཨ་ཡ་རོ། དེ་ནས་གཏམ་ཅིག་བཤད་ཤེས་ཡོད་དོ། ངས་འདི་གཏམ་ཅིག་བཤད་འདི་སོ་དེ་ངེད་གཉིས་སྐད་འཕྲིན་འབྲེལ་བ་མེད་ལ་ཁྱོད་ཀྱི་ཇོ་བོ་གསེར་གྱི་སོ་ལ་ཟེར་སོ་དེ་ལ་ངས་དེ་ནང་སྒོར་མོ་འདྲེན་འཇུག་ཡོད་གི་ད་ཨ་མ་ལ། ངས་ཁྱོད་ཨ་ཡ་རོ། ཨ་ཡ་ཨ་ཡ་ད། ད་ནང་ལ་ཡོང་ཡོང་ནང་གི་དེ་ཤེས་མི་ཤེས་གི་ད་རོ་རོ་ཆ་འཇུ་ཆེ་འཇུ་ང་སྒོར་མོ་5་རེ་10་རེ་ཟ་ཡོང་གི་དེ་ནས་དེ་གི་སུ་གོ་རུ་གོ་དེ་སུ་ཚང་མ་ཡོང་མ་ད་སེ་ཅི་སོ་རུ་གོ། སེ་ངའི་སེ་དེ་ད་རུ་འདི་ཁྱོ་བོ་ཞི་ལོ་ངའི་གྲི་དེ་དེ་ཚ་ཡག་ཡག་ཅན་གི་ལ་དེ་ནང་མ་གྲི་གི་དེ་སོང་སོང་ཉི་ལ། ཨོ་སྤྲང་མོ་ཡག་སི་མ་ལ་སྤྲང་མོ་ཡག་སི་ད་ཧ་ལས་པ་རེད། ནོ་ཉམ་པ་ལ་ད་སོང་ཉི་དེ་ཚ་གྲི་དེ་དེ་ཚོ་སྒོར་མོ་ཚང་མ་ཚིག་ཡས་དེ་ཞན་ཅི་ཟ་ཚིག་ཡས་དེ་དེ་ནོ་ཉམ་པ་ལ་ཨོ་ད་ཅུ་སི་སོ་དེ་དེ་འགྲོ་གི་དེ་སོང་རེད། སྤྲང་མོ་ཡག་སི་དཀོན་མཆོག་གསུམ་མཆོད་ད་ངོ་མ་ཅན་གི། ད་ང་བ་ཅི་ད་རེ་ཙེ་ཙེ་ཁ་དེ་ང་རང་གི་སོང་ཚུ་ན་ཡིན་ན་དེ་ང་བ་ཅི་ད་རེ་ཙེ་ཙེ་ཁ་འདི་འདྲ་དཀའ་ལས་རྒྱོ་ཚར་དེ་ང་རུ་གི་ད་སྒོར་མོ་ཡོད་ཆ་དེ་ཆེ་དུས་ཀྱི་ང་རུ་གི་གོ་ཡོང་ན་ཡོད་ཡོད་དེ་དེ་ཁ་ལ་ཤེས་མི་ཤེས་གི་འདྲེན་རྒྱུ་ཡོད་དེ་འདྲ་འགི་ན་ཡོད་དེ་ནི་ཚང་མ་ཡོད་མ་ཡོད་དོན་པའི་གི་དེ་སྒོར་མོ་ཅི་ཟེར་རོགས་ཞུ་ན་དེ་ནི་ད་ཚོ་ཚང་མ་ཡོད་མ་གི་ཨོ་ཇོ་བོ་སེ་ཤི་ཀི་ལི་སམ་བུ་སེ་ཤི་སོ་དེ་ནི་ཨོ་ནོ་ཟ་སོ་དེ་དེ་འདྲ་བཟོ་གི་ད་སོང་རེད། ཡག་སི་ཡག་སི་མ་ལོ་ཡག་སི་ཨ་སྤྲང་མོ་ཡག་སི་ངོ་མ་ཡག་སི་ཧ་ལས་པ་རེད་ལ། ངོ་མ་ཅན་དཀོན་མཆོག་གསུམ་མཆོད་ད་སྨོན་ལམ་ཡག་པོ་རྒྱོབ་ཞིབ་པོ་ཅི་དེ་མཛད་ཤོག་ཨ། ཧོ་ཧོ་ཧོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཉི་དུ་ཝེ་ཤི་ཧོ། ངའི་ཝེ་ཤི་ཧོ་ནི་མགོ་པ་ཤོག་ལ་ཡོད་ཡ། བཀའ་དྲིན་ཆེ། ཚང་མ་ཡོད་མ་ཁ་ཁྱོད་རང་མ་ཤི་འདེ་བཟོ་སོང་མོ་ན་མོ་ཁ་ཚུག་ཁ་ཁ་ཤོག་གཙོ་བི་དེ་འདྲ་ཡོང་གི་ཨ། ངས་དུས་ཆེད་དུ་རྫིས་ཡིན། ཤི་འདེ་བཟོ་སོང་མོ་ན་སྐད་འཕྲིན་འབྲེལ་བ་བྱས་ནས་དེ་དེ་ནོ་ཀ་ཤོག་དོ་དེ་ནས་རྒྱ་མཚོ་ཆེ་དེ་གི་འབྲེལ་བ་གཙོ་བོ་ཆུ་འགྲོ་བཞིན་འདི་ལ་གཙོ་བོ་ཤ་ས་སེ་ན་མེད་པ་མགོ་འདི་ཡོག་ཅིག་ཏུ་ཀ་གྲང་མོ་ཆེ་དུ་ངོ་མ། ཅེས་སྒོར་མོ་100་ཡོད་ཨ་ཡེ་ད་ཡོད་ཆེ་བ་དེ་གོ་ཨ་ཡེ་ད་ཚོད་ཆེ་བ་དེ་གོ་སོང་འདི་ལས་ཀ་ནི་ངོ་མ་སྒོར་མོ་1་ཙམ་མེད་ན་ཤ་ས་མེད་ཤ་ཤོག་མགོ་ནི་ཡོག་ཅིག་དེ་ག་ཆེ་བོ་རེད། ད་ད་ཁྱེད་རྣམ་པ་དགོངས་དང་དགོངས་ཀྱིན་པ་རེད། དེ་ནི་ཧ་ལས་པ་ད་ཁོང་རྣམ་པ་གཉིས་ཀྱི་བྱ་བ་ཡག་པོ་སྒྲུབ་དེ་དེ་ནི་ཕ་ཐུ་དུ་མོ་ཐུ་དུ་མ་ཐུ་དུ་ཚང་མ་ཐུ་དུ་ངོ་མ་ཅན་གི་ད་ཧ་ལས་པ་རེད། འདི་རེད་ངོ་མ་ཅན་གི་འདི་སང་ཆེ་ལ། ཨོ་ཡ་རོ་བཀའ་དྲིན་ཆེ། སྤྲང་མོ་ཡག་ཅི་མ་ལ། ཨོ་ཡ་ཨོ་ཡ་ཁ་དྲོ་ལོ་རྒྱ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཟེར་ལོ་ཡི་ད་ང་བ་ཅི་ལོ་ནོ་ལ་ང་རུ་གི་ད་ཅི་ད་འགྲོ་ཅེ་ཟ་དེ་སེམས་ཐག་ཅེ་ཚར་རེད་དེ་གོ། ད་ལོ་ནོ་ལ་ཤེས་མི་ཤེས་གི་རོགས་པ་ཅོ་ཧ་ལས་པ་ཧོང་ཚོ་བ་ཅི་ང་བ་ཅི་ཤེས་མི་ཤེས་རོགས་པ་གྲོང་ཅི་ད་ཅི་པེ་གི་ད་དང་འགྲོ་ལའོ་ཚེ་ཅི་ད་སྤོབས་པ་ཆེ་ཟིན་ན་རི་དེ་ད་ཀ་ན་གི་ང་ཤི་དེ་ན་འགྲོ། རུ་སོང་ཟིག་གི་ད་སྤོབས་པ་འདྲ་ཡོད་ང་བ་ཅེ་ཅེ་གི་འདུག་དེ་ནས་ང་བ་ཅེ་ཚང་མ་ཡོད་མ་ཁ་དྲོ་ཁྱོད་ཚོ་ཚང་མ་བེ་གི་ད་ང་བ་ད་རུ་ལ་དེ་ཉི་མ་ལྷ་ས་ཟེར་གྱི་ད་ང་བ་ཅེ་ཙེ་ལོ་རེད། ཁ་དྲོ་ལོ་ཅེ་ཨ། དེ་རེད་མ་ལ་དེ་རེད། སྤྲང་མོ་ཡོག་དཀོན་མཆོག་གསུམ་མཆོད་ངོ་མ་ཅན་ཡོག་ལྷ་རིན་པོ་ཆེ། ཐུ་མོ་སྤྲང་མོ་རེད་ས་རོ། ཨོ་ཡ་ཨོ་ཡ་ཁ་དྲོ་ལོ་ཅེ་ཨོ་ཡ་རོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ནས་ཚེ་ཅོ་མོ་ཧུ་རུ་དེ་གཏོང་རྒྱུ་ཤེས་གི་ནི་རི་ལ་མ་རོ་འོང་ངེ་ཧོ་དེ་ཚེ་གོང་གི་ཟེར་དེ་རེད། ཨོ་ཡ་ཨོ་ཡ་མ་ལ་ཨོ་ཡ་ཨ། དེ་ནས་ངས་གཏོང་རྒྱུ་ཤེས་དེ་ག་ལེ་རྗེས་མ་འབྲེལ་བ་བྱེད་ཤོག་ཨ། ཨོ་ཡ་རོ་ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཡ་ཚེ་རིང་ལ་མི་ཤོག་ཚེ་རིང་། ཨོ་ཡ་ཚེ་རིང་ལ་མི་ཤོག་བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། ཧི་མ་རི་ནས་ག་རུ། ངོ་མ་དཀོན་མཆོག་གསུམ་མཆོད། ཧ་ལས་པ་ལྷ་རིན་པོ་ཆེ་ཉིད་རང་རང་རང་ཅི་ཟེར་གི་རེད་གོ། ཤོག་ཕི་ཚུན་ད་ཉིན་ཞག་རེ་ཕི་ན་ཅི་ཟེར་ག་ངོ་མ་ཅན་གི་ལྷ་ས་ཤོག་ཕི་འདམ་འདི་འདྲ། ཅི་འཇིག་ཏུ་ཅི་འཇིག་ཏུ་ང་ལྷ་ས་ཤོག་ཕེབས་རིག་འོང་ད་རེ་ངོ་མ་ཅན་ཧ་ལི་པ་ཧང་སང་དགའ་འོང་དུ་དགའ་འོང་ན་ང་འདི་རེད་ཟེར་ངས་ཁྱོད་བཟོ་དགའ་གི་མ་གི་ད་ངོ་མ་ཅན་གི་ཧ་ལི་པ་དྲང་མོ་རེད་སོང་ང་ཧ་ལི་ཡོང་དེ་ནི་འུ་སུ་དང་རི་ལྷ་མོ་འདྲ་ཞིག་ན་དེ་རེད་མོ་ཐུ་དུ་དེ་ནི་ཕ་ཐུ་དུ་ཁོང་གཉིས་ཀ་ཐུ་དུ་མ་གཏོགས་ཡང་ཕ་གི་ད་འགྲོ་རྫི་དེ་ན་མོ་ཡང་ད་ཀ་འོང་མོ་འགྲོ་རྫི་ན་ཡང་རྩེ་མ་རེད་ལ་མོ་གི་འགྲོ་རྫི་དེ་ན་ཕ་གི་ད་ཞེ་ཤུག་ད་ལང་ཀ་མོ་རེད་ད་མ་ཁྲི་འགྲོ་རྫི་ན་ཡང་ཡར་ཅི་ཞིག་གཅིག་འགྲོ་རྫི་གཉིས་མི་འགྲོ་རྫི་འཐེན་དེ་ན་དེ་ནི་འགྲོ་འོང་རྒྱུ་མ་རེད་ཚང་མ། ཁྱིམ་ཚང་ཆ་མཐུན་སྒོ་ནས་བསམ་པ་ཆ་མཐུན་སྒོ་ནས་དེ་ཡག་པོ་དྲང་མོ་སོང་དེ་ལས་ངོ་མ་ཅན་གི་ཧ་ལས་པ་གི་བཀའ་དྲིན་ཆེ་བོ་རེད་ཨ། ང་འདྲ་ཞིག་ན་ཁྱེད་ང་འདྲ་ཞིག་ན་ཆེས་གཙོ་ཆེ་ཡ་ད་གསང་ཡིན་དྲང་མོ་ཨ་ཙི་ད་རེད་འགི་རེ་ཡི་ག་ནོར་བུ་གི་གདན་ས་ལ་དེ་ནང་ཡིན་ན་ཨ་ཙི་ད་རེད་དེ་ཁྱེད་ཇོ་བོ་ཇོ་བོ་ཅི་ཡོང་ན་ཇོ་འདི་འགི་ལ་དེ་འགིར་རལ་ཅན་གི་སྲས་དེ་འདྲའི་ཁོང་རིགས་ལ་སྐུ་ལུས་དེ་འདྲའི་ཞུས་ཟིན་ཡ་ཨ། དེ་དེ་འདྲའི་ཞུས་ད་རེད་སྲས་ཡིག་བྲི་རྒྱུ་འདྲ་ཞིག་ན་དེ་ནས་དགུང་ལྷ་བྱ་བཙུན་བཟོ་ས་ཅིག་ནས་དེ་ནས་ཞེན་མེད་ཡོངས་སུ་རྫོགས་པ་བྱ་བ་ལམ་འགྲོ་ཅི་བསམ་ཆོས་ཀྱང་འདི་འདྲ་ཟིག་ཆེད་དུ་བྲིས་ཡོད། ཡིན་ན་ཡང་ངས་དེ་ཁྱེད་རྣམ་པ་ལ་ཕི་བརྟན་པོ་ཆེད་དུ་དེ་ཡག་གི་ཡག་གི་སོང་སྟེ་དེ་ནས་ང་ལས་ཀ་མང་ཆེ་སོང་ཟིག་གི་དེ་ནས་མ་ཚ་ཡག་ཐུབ་མ་དེ་ཁྱེད་ང་ལྷ་ས་ནས་ལུས་ཚེ་ད་སོང་འདི་རེད་ལས་ཡག་ཐུབ་མ་དེ་དེ་ཡག་ནས་ངས་འདི་བཟོ་བ་སོ་གྲོགས་མོ་ལས་ཀ་སོང་ངས་ཁྱེད་ཚོ་ཟེར་ལེ་མེད་ཨ། ད་ནི་ཁྱེད་ཚོ་འདྲ་ཞིག་ན་སེམས་དགའ་རེད་ལས་ངས་དེ་བཟོ་གི་དེ་སོང་ཟིན་ད་ནི་དེ་ནས་བྱ་བ་མང་ཆེ་ཚར་དུ་དེ་མ་ཚ་ཡག་ཐུབ་མ་དེ་དེ་ནས་ཡག་མ་ཐུབ་དུས་དེ་ལ་དེ་ནས་རྗེས་མ་ང་འདི་མི་ཚེ་ཚར་ད་རེད་ནང་གི་ཁ་པ་དེ། ཡང་ཁོ་གོང་ནས་འདྲ་མི་འདྲ་རེད་དེ་མེད་ཤོག་དེ་ལྟར་རེད། དེ་འདྲ་རེད་ངོ་མ་ཧ་ལས་པ་ད་དེ་འདྲའི་བཙན་འགྲོ་ལྟར་སེམས་ཞིབ་མོ་དྲང་མོ་ཅན་གི་དེ་དང་རུ་གོང་ཐོང་མ་འོ་ཅན་འགྲོ་ལེ་མ་ད་ནི་ངོ་མ་ཅན་གི་ད་ཨ་སུ་དགོན་ལ་ཨ་འདི་ཅན་དགོན་ལྷ་མོ་ད་ནི་ཕ་ཉི་ཧ་འདྲ་ཞིག་ནི་ད་སེམས་ཧ་ལས་པ་བདེ་ས་ཁ་ལ་མི་ཚེ་གཅིག་ད་བྱ་བ་ཆི་ལ་ཆེ་བའི་འགྲོ་ཚར་རེད་ལེ། དེ་འདྲ་རེད་བཀའ་དྲིན་ཆེ་ཚང་མ་ཚེ་རིང་ལོ་བརྒྱ་དེ་གི་ང་ཚོ་བཏང་རྒྱུ་ག་ན་རྒྱུབ་དེ་གོ་ག་ན་རྩེབ་དེ་གོ་ག་ནི་ཤེས་འདུག་སོ་ལེ་འགོ་ངས། གར་ད་སང་ནང་གི་སང་ཆུང་ཡིན་དང་ལོ་ཚོད་ཉེ་ཚེ་རེད། བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ། ག་ན་གར་ག་ན་རྩེ་དུས་གོ་མ་རྒན་སྐད་ཆ་བཤད་ས་རྩེ་བོ་དོ་ག་ན་རྩེ་བོ་གོ་ངས་ངས་ཚོ་ག་ནས་བཤད་སོ་ལེ་གོ་妈妈他们在说哦，他们医院回来了ཨོ་ཡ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 ། དེ་སྨན་ཁང་ནང་ཚུད་རྩེ་ཡོང་ས་ཨ། དེ་སྨན་ཁང་ནང་ཚུད་རྩེ་ཡོང་ད་དེ་ནས་མོ་གི་ཅི་ཟེར་གོ་ཨོ་དེ་དེ་རེད་དེ་རེད་དེ། དེ་ལས་ཀ་བྱ་བ་ཅི་དང་ཅི་ལྟ་བུ་བསྒྲུབ་ན་དེ་ནས་ཅི་ཟེར་གོ་ཧ་ལས་པ་གི་ནས་བདེན་དཔང་ཡོད་ཀྱི་ནི་གལ་ཆེ་རེད་ཟེར་ད་གི་མི་ཁ་ནས་བཤད་པ་མ་ཡིན་པ་སྒོ་ནས་ཁྱེད་རྣམ་པ་ལ་དེ་སྨན་ཁང་ལོ་ས་ནང་བརྟག་དཔྱད་བཟོ་ཅི་ཟིན་ཡོང་རྒྱུ་མཚན་ད་གི་ཡིན་ཟེར། དེ་ནས་དེ་ཡིན་དུས། ད་ཅི་ཟེར་དགོས་རེད། ད་ལྟ་འདི་འདྲ་པར་འདི་ངོ་མ་ཨ་རེད་ཟེར་ན་ངོ་མ་རེད་ཟེར། ངོ་མ་ཅན་གི་ཅི་ཟེར་དགོས་རེད། ཁྱོད་ཀྱི་ཁྲོད་དེ་ཟིག་བུ་མོ་དེ་ཕ་ད་ནི་ང་ལ་ཡོད་རྒྱུ་གི་བུ་འདི་གཉིས་ཀྱི་ད་ཅི་ཟེར་དགོས་བུ་དེ་གི་ཕ་ཟེར་དགོས་འདྲ་ད་ཕ་འདྲ་ཟེར་དགོས་འདྲ་དུ་དུ་མོ་མཉམ་གཅིག་ཏུ་བསྡད་ཟིག་རེད་ཟེར། མི་ཚེ་འདི་ནས་མཉམ་གཅིག་ཏུ་བསྡད། ཁོང་གཉིས་ཅི་ཟེར་དགོས་རེད། དུ་མོ་ཡང་རྒྱ་དེ་འདི་འདྲ་ཟིག་རེད། དེ་ཡིན་དུས་དེ་ལ་བུ་ཡིན་དང་ཡིན་གི་རང་རྐྱང་རེད་བསམ་གྱི་ཡོད་རེད་ཟེར། དེ་ནས་དུ་མ་རེད་ཟེར་ཁ་ནས་ཅིག་བཤད་ཡོང་ན་ཅི་བཟོས་ན་ཁྱེད་ཚོ་བདེན་རྒྱུ་འགྲོ་ན་མི་ཤེས་ད་ན། ད་ལས་ཀ་བྱ་བ་ཅི་དང་ཅི་སྒྲུབ་རྒྱུ་ནི་བདེན་དཔང་གལ་ཆེ་རེད། དེ་ཡིན་དུས་དེ་ནས་ཅི་ཟེར་དགོས་རེད་གོ། ད་མོས་ཁྱེད་ཚོ་ལ་སྐད་ཆ་བཤད་རྒྱུ་སྐད་ཆ་བཤད་ས་ཨ། ད་དེ་རིང་མི་ང་ཚོས་བཤད་ཡོད་མ་རེད་ལས། འུ་ཚོས་བཤད་མ་ཐུབ་ལས། མ་རེད་སེམས་ཚོ་མ་ཐེ་མོར་ཀ་ཙམ་ང་ནི་དགེ་ཚོང་དྲང་མོ་རེད་གོ། འོང་དེ་ཡེད་རྒྱུ་འགྲོ་ཆ་རེ་ཤི་རྒྱུ་འགྲོ་རེད་ཡོང་། བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ། བཀའ་དྲིན་ཆེ། འོ་ཡ་འོ་ཡ་འོ་ཡ། དེ་ནི་མི་ཤེས་མེད་ས་ཨ། ཁྱེད་རྣམ་པ་རེ་སྙི་མ་རེ་གནས་ག་རུ་བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། བྱ་བ་ལམ་འགྲོ། བཀའ་དྲིན་ཆེ། དེ་གི་འདི་ཡིན་ཨ། ཅི་ཞིག་སོང་ཅི་ཞིག་སོང་དེ་གི། བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། དེ་གི་དེ་འདྲ་ཅིག་སྐད་ཆ་བཤད་ས་ཨ། ད་རྗེས་སུ་མི་དགོས་ཀྱི་ཚོ་ཨ་རེ་ཤི་དོང་ཡིན་ན་ད་འབྱུང་འཕྲུལ་ནང་ཉིན་ད་1500་གྲངས་ཀྱི་འོ་དེ་ད་ན། ད་ལྟ་1000་གྲངས་ཀྱི་མང་གི་ད་ན། ཕ་ཆེན་དང་འབྲེལ་ལྷ་མོ་ས་ལ་སྐད་འཕྲིན་འབྲེལ་བ་འགྲོ་ས་ལ་རྒྱུས་སོ་ཡི་རེད། དེ་རིང་ད་ང་གི་ཤི་དོང་མ་བཤད་ན་ཆོག་ད་ནི་ངས་བཤད་ཡོད་ན་ཡང་ཁྱེད་རྣམ་པ་ཡིན་ན་ཡང་སྒོར་མོ་ང་ལ་སྐྱིན་ཚང་རེ་ཡོད་ཡོད་ན་རྒྱ་མཚོ་ཆེ་དེ་གི་འབྲེལ་བ་རེད། དེ་ནི་མོ་རང་འདྲ་བྱས་ན་ད་མི་ཚེ་འདི་དེ་ནི་དཀའ་ལས་ཅི་ཟེར་གོ་དཀའ་ལས་མང་པོ་བརྒྱབ་དེ་ཉི་མ་ལྷ་སར་སོང་ཟིག་རེད། འགྲོ་བསམ་པའི་བྱ་བ་དེ་ཁྱེད་རྣམ་པ་གི་མཉམ་གཅིག་ཏུ་དེ་ནི་རོགས་པ་བཟོས་ན་མཉམ་གཅིག་ཏུ་འགྲོ་བསམ་པའི་བྱ་བ་དེ་འགྲོ་འགྲོ་རེད་ལས། དེ་ཆེད་དུ་ངས་ཉིན་མོ་ས་འདི་ནས་སྐད་ཆ་བཤད་སའི་རྒྱུ་མཚན་ཡང་དག་གི་ཡིན་ཨ། དེ་འདྲ་རེད། དེ་མོ་ལ་རྒྱབ་སྐྱོར་བཟོ་ཁྱེད་རྣམ་པ་ལས་ན་སྒོར་མོ་ང་ལ་སྐྱིན་ཚང་རེ་གི་འབྲེལ་བ་ཤོག་དེ་ཡག་པོ་ཅིག་ཚང་མ་ཡོང་མ་རེད་འདུག་དག་བཤད་ཟིན། དེ་ཡིན་དུས་ད་མཉམ་པོ་ཚུར་བཙལ་ཐུབ་མ་དེ་ད་མ་ཐུབ་ན་ང་ཚོ་བཤད་རྒྱུ་ཚོ་ཡང་ཁྱེད་རྣམ་པ་འདི་མང་པོ་ཅིག་སྒུག་ཐུབ་ཀྱི་མ་རེད་ཨ། ད་རེད་བཀའ་དྲིན་ཆེ། དེ་ནས་དེ་ཡིན་དུས་ཅི་ཟེར་དགོས་རེད་གོ་འདི་རེད། དེ་མ་གས་སྐད་ཆ་བཤད་ཡི་ཐོ་རེད། དེ་ནས་ད་ཅི་ཐེངས་མ་དང་པོ་སྐད་ཆ་བཤད་དགོས་རེད། དང་པོ་སྐད་ཆ་བཤད་ཡི་ཐོ་རེད། དེ་ནས་མོ་འདྲ་ཞིག་བ་ཅི་ད་ས་ཆ་དེ་ནས་ཅི་ཟེར་དགོས་རེད་གོ་ད། དུས་དུས་འདྲ་ཞིག་བ་ཅི་ད་ད་ལ་ལས། དེ་འདྲའི་བཟོ་སུ་ཡོད་ཟེར་མོ། ལ་ལན་དུ་བཟོ་ལྟར་དེ་ནས་མོ་རང་གི་སྦྱིན་བདག་དེ་ཡིན་ན་ནི་ཧ་ལས་པ་ཤི་གཏོང་ཡིན་ན་ཉ་ཡ་འགྲོ། དེ་འདྲའི་ཅི་ཡོད་ཟེར། དེ་ཡང་ག་ར་ཆུང་ཁོང་ནང་ལ་ཡང་ག་ལ་གང་ཚོ་ཉིན་འགྲོ་རེད་ཟེར། དེ་བཟོ་ཡི་ལྟར་དེ་ནས་ཁྱེད་ཚོ་གི་ད་ བུ་མོ་འདི་གི་ཕ་འདི་ཟེར། དེ་ནས་ཕ་ཡུལ་ནང་བཙལ་འོང་པའི་རྗེས་ནས་དེ་ནས་ས་ཆ་དེ་བཙལ་ཚར་དུས། དེ་ནས་ཁོ་གི་ཅི་ཟེར་གོ་གླ་ལེན་ས་ག་ལ་གང་ས་ཅི་ནས་གླ་ལོང་དེ་ནས་དེ་ནས་དགོང་ཁ་ལ་ད་ཅི་ཟེར་གོ་རེད་གོ། དེ་འདྲ་གི་ཆང་ཁང་ཅིག་ནང་བཙལ་འོང་ས་ཟེར། དེ་བཙལ་འོང་ད་རེད་ད་ཁོང་ཚོ་གི་སྦྱིན་བདག་ཟེར་གི་རེད་ད། ཁོང་ཚོ་མོ་གི་ལས་ཀ་ལས་ས་དེ་སྦྱིན་བདག་ད་ནི་ད་དེ་ཉིན་མོ་ཞིག་ཡོད་ཐོག་རེད། དེ་འདྲ་ཅིག་ཁ་འཛིན་འདྲ་ཅིག་ཐུག་བསྡད་ནས་དེ་ནས་ཁོང་ཚོ་ད་ལྟ་མོ་གི་སྦྱིན་བདག་ད་ཅིག་ད་ཅི་ཟེར་གི་ཚང་མ་གི་ཅིག་ད་ཕངས་ས་འདྲ་ཅིག་དགའ་ཅིག་ཟོས་ཉིན་མོ་བོ་ཚུར་རུ་བསྡད་ནས་བྱ་བ་ད་འདྲ་ཅིག་ཟོས་ས་ཟེར། དེ་འགྲོ་འོང་ཐ་རེ་ད་ལྟ་བུ་མོ་དེ་ཕ་དེ་གི་དེ་ནས་སེམས་གི་མ་རུ་བསྡད་ནས། དེ་ནས་དེ་ཁ་རུ་ག་སི་ཟེར་ཁོ། དེ་ཁ་རུ་བསྡད་ནས་དེ་ནས་ད་གཞན་ངའི་ཉི་ལྟ་འོ་སོ་ན་ད་ཅ་ལ་ཁོ་སྒོ་ཁ་ཡ་འོང་ནས་ཕི་འཛིན་ནས་དེ་འདྲའི་བཟོ་ཡི་ཐ་རེ་ལ་མཇུག་མཐའ་ལ་དེ་ནས་ཅི་ཟེར་གི་རེད་གོ་ད། ཁོང་གཉིས་ཁེ། སྐྱིད་པོ་སོང་གོ་ད་ལག་རེ་ཞིག་ཆུང་མ་ཧོ་ཟེར་གི་རེད་ལེ། དེ་འདྲའི་རེད་སོང་ས་ཟེར། དེ་ལྟར་རེད་ཚར་བའི་རྗེས་ནས་དེ་ནས་ད་ཁོ་གཉིས་ཆང་འཐུང་དུས་དེ་ནས་ཁོ་གཉིས་སྐད་ཆ་བཤད་དང་དེ་ཁྱོད་ཕ་ཡི་ག་ནས་ཅི་འདྲ་ཡིན་ཟེར་དང་ངོ་མི་དགོས་དུས་ཕ་ཡི་མ་ཚད་ཤེས་སུ་མེད་ད་ན་ད་བྱམས་སྙིང་རྗེ་ཟེར་ན་ཆོག་དུ་ལེ་ལ་བྱམས་སྙིང་རྗེ་རེད་རྗེ་རེད་དགོས་རེད་ཟེར་ན་སུ་གཅིག་བདེན་རྒྱུ་ས་མང་གི་ད་ཉི་ཟླ་ལྔ་ཆེན་གཅིག་ཏུ་ཉི་ཟླ་གཅིག་ཆེན་བཟོ་དུས་ཉི་ཟླ་གཅིག་ཆེན་ཁ་རོ་སོང་ཁོ་སོང་ན་ངན་ན་ཟེར་གི་རེད་ལེ། དེ་ཡིན་དུས་དེ་ནས་ངོ་མ་རང་གི་རྒྱུ་འབྲས་ཟེར་གི་ན་འདྲ་བྱམས་སྙིང་རྗེ་ཤོར་ཚར་དེ་ལ་ཡང་ཚུར་ལ་ཡང་ངོ་མ་ས་གང་མི་ཡག་པོ་རེད་འདའ་གི་ན་འབྲས་བུ་ཡག་ཡག་པོ་འབབ་འོང་ཆེན་པོ་ངོ་མ་རེད་ལ་རིན་པོ། རྫུན་མ་རྒྱལ་རི་སྒོ་ས་གང་བསྡད་ཟེར་ན་སུ་གཅིག་ཉན་གྱི་མ་རེད་ད་ན་དེ་ཁོ་གི་དང་ཁ་ཅིག་མ་ཚ་མེད་ས་ནས་ཁོ་ཚོ་གི་ཆང་འཐུང་སོང་རེད། ཁོ་ཁོ་གི་ཆང་འཐུང་སོང་རེད། ས་ཆ་ཁ་ཁ་དེ་སོ་སོ་རེད། ཁོ་ཚོ་བསྡད་འདུག་རེད། ཁོ་ཚོ་རྒྱལ་རི་དགོན་གི་དོན་དུ་ང་གཅིག་རྒྱ་མ་འོང་འདྲ་སང་ནས་ཡང་འདུན་འདུན་མ་དེ་འདྲ་ཡོད་རེད་ལས་པ་བུང་ས་ཡིན་ན་ད་ནི་ཁོ་དེ་འདྲ་མ་བསྡད་ས། ཕ་རོལ་ཕ་སོང་དུ་ཉི་ཟླ་བཞི་ལྔ་ཞིག་ཨུ་ཟུག་པ་ཁེར་མ་ཡིན། ད་ལྟ་ཅི་ཅི་ཟེར་དགོས་རེད་གོ། ད་ཉིན་གཅིག་འདྲ་བཟོ་ཟེར་དགོས་ན་འདྲ། ད་བཞི་ལྔ་ཆེན་ཁེར་འགྲོ་རྒྱ་རྒྱ་རེད་ཡ། དུ་བཟོ་འོང་ཚར་ཕ་ཡི་སྐྱིད་པ་མེད་དེ་ངོ་ཤེས་མེད་དེ་ན་ཡང་ད་བྱང་ཆུབ་སེམས་ཟེར་ན་མ་ཆོག་པ་མང་གི་ལས། ཁོ་ཐད་ཀ་དེ་ཁ་རུ་ནས་དེ་ནས་གཞན་གཞན་དུ་མེད་དུ་བྱ་ལ་ངོ་ཡ་ཟུག་ག་ས། དེ་དུ་བཟོ་ཚ་ཁི་གཉིས་ད་ཁེ་ཟིན་འདྲ་ཅི་རེད་ནས་རྒྱལ་རོང་དྲང་མོ་ཐུ་བོ་ས་མང་གི་དུ་བཟོ་ཚར་དེ་ཁི་གཉིས་ལྷོད་ལྷོད་ཟིག་སྐད་ཆ་བཤད་ཚར་དེ་ཅི་དེ་དགའ་འགྲོ་མི་རེད་ལ་བརྒྱ་ཆ་100་ཁོ་རུ་ད་དེ་འགྲིག་གི་སུ་དུ་སུ་ཡིན་ན་བདུད་དུ་མཐའ་དུ་ད་ཐུ་མོ་བཟོ་འོང་དུ་དགའ་རེད་ལ་ཡ། དུ་བཟོ་ཡི་ལྟར་དེ་ནས་ཁྱོད་ཕ་ཡི་ག་ནས་གང་འདྲ་ཡིན་ཟེར་དེ་ཁ་ཉིན་སྐད་ཆ་བཤད་ཀྱི་ཐང་རེད་ལ། དེ་ནས་ཁོ་སྐད་ཆ་བཤད་ཟེར་དེ་ནས་ང་ཕ་ཡི་འདི་འདྲ་འདི་འདྲ་འོང་ཟིན་ཡིན་ཟེར། ད་ས་ད་འདི་འདི་འདི་འདྲ་འོང་ཟིན་ཡིན། ད་གི་ད་ད་ལྟ་འདྲ་ཞིག་ན་ད་འདི་འདི་འདི་འགྲོ་ཟེར་འོང་ས་ཅིག་ཅི་མེད་ཟེར། དེ་ནས་སྐྱིད་པོ་དེ་སྐད་ཆ་དྲིས་ཟེར། ཁྱོད་ག་ན་བསྡད་ཡོད། དེ་ནས་ཁྱོད་ཚང་ཅི་འདྲ་ཡིན་ཟེར་སྐད་ཆ་དྲིས་འོང་དང་བཀའ་དྲིན་ཆེ། ཁྱེད་རྣམ་པ་ལག་ཅིག་རྒྱལ་རྣམ་པ་བཀའ་དྲིན་ཆེ། དེ་འདྲ་ཡང་ཁོ་ཅི་མེད་ཟེར། ཁོ་ད་ཅི་ཟེར་ཀོ་རེ་ཀོ་ཆ་ནས་བསྡད་དེ་ཡོད། ད་འདི་གླ་ག་ལ་གང་ས་རེ་ལོང་བསྡད་དེ་ཡོད། ད་ག་ནས་འདུག་འདུག་ཅིག་ད་ནི་འདི་འདུག་ཟེར་ཆོག་པ་བསྟན་པ་སྣེ་གཅིག་མེད་ཅིག་སྐད་ཆ་བཤད་ས། དེ་བཤད་ཐོ་རེ་ལ། དེ་ནས་སྐྱིད་པོ་ད་སྦྱིན་བདག་ཆེ་བོ་དྲང་མོ་རེད་དོ་མ་ལས་རེད་དོ་དུས། ཨ་ཡ་སི་ད་ང་མི་ཉན་དུས་ཉོ་དུ་ཁྱོད་ཡིན་དྲོ་ཟེར། དེ་ཡིན་དུས་དེ་ཅི་ཟེར་དགོས་རེད། ཁྱོད་ད་རྒན་པ་ས་ལ་དྲང་མོ་ཅི་འོ་སོ་སོ་མ་ག་ནས་ནས་དུས་དེ་འདྲ་མེད་དེ་དུས་ད་དེ་ག་ཁྱོད་ང་ས་འགྲོ་ཟེར། ང་ས་ཁྱོད་ཅི་ཟེར་དགོས། ང་ལས་ཀ་བྱ་བ་ག་རེ་ག་ལ་གང་ཚར་འགྲོ་རྒྱུ་ཁྱོད་ད་འགྲོ་རུ་ཅི་ད་ན་དེ་ངས་ཁྱོད་གླ་ཆ་སྤྲད་འོང་ཟེར་ནས། དེ་ནས་ཅི་ཟེར་དགོས་རེད། ད་ད་དེ་གི་ད་ཁོང་ཚོ་ད་ད་བུ་མོ་དེ་གླ་ལེན་འདུག་འདུག་ས་དེ་གི་སྦྱིན་བདག་དེ་གི་དེ་ནས་དེ་བུ་དེ་ཆུ་ནང་ཁྲིད་བཙལ་བྱུང་ཟེར། ད་ཁྱེད་ཚོ་ཉང་ཨ་ཤེས་ད་ཉང་ཤེས་ས་འགི་པ། ད་འདི་བུ་དེ་གི་མ་རྒན་དེ་སྐད་ཆ་བཤད་འོང་ར་གོ། མ་རྒན་དེ་གི་ད་ད་ད་གི་བུ་མོ་དེ་ཕ་རྒན་དེ་གི་ལོ་རྒྱུས་བཤད་འོང་ར། ཨ་ཉན་ཆ་འོང་ཆེན་པོ་ད་ཕ་རྒན་དེ་གི་ལོ་རྒྱུས་རེད། ཨ་ད་ཤེས་དེ་ལས་ཁྱེད་ཚོ་ཕ་རྒན་དེ་གི་ལོ་རྒྱུས་བཤད་འོང་སོ་རེད་ཨ། རེད་རེད་ཟེར། དེ་ནས་དེ་འདྲའི་ཡིན་འོང་ཐ་རེ་ལ་ཁྱེད་རྣམ་པ་ཁྲི་ས་ཡིན་ཐ་མ་ནས་ཡོད་རོ། ཨ་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་བྱ་བ་ལམ་འགྲོ། དེ་གི་ད་བཟོ་ཡི་ཐ་རེ་དེ་ནས་ད་ཉི་ཤེས་ཉི་ཤེས་ད་ངོ་མ་ཅན་ངོ་མ་ཉི་སྐད་གྲགས་ཆེན་སྐད་གྲགས་ཆེན་རེད་ལྷ་རིན་པོ་ཆེ། དེ་ནས་ད་གི་ཉི་ཤེས་ཅི་ཟེར་དགོས་ད་ཁོག་དེའི་བྱ་བ་སྒྲུབ་འདུག་འདུག་ད་རེད། དེ་ནས་འུ་ཟུ་དེ་གོ་ཧ་ལས་པ་ཧང་སང་བ་ཅི་ཟེར་དགོས་རེད་གོ། ཧོ་ཡི་ནི་ནི་ནི་འོ་ཡ་འོ་ཡ་ད་ཁྱེད་རྣམ་པ་གོ་བ་ལོང་ན་ཡོད་ད། བྱ་བ་མང་པོ་སྒྲུབ་ཐུབ་བཟོ་ཡི་ད་རེད། དེ་ཉི་ཤེས་ད་དེ་འགྲིག་ཅི་ཟེར་དགོས་རེད། རྡོ་ཀ་མ་རི་བོ་ཟེར་གི་ན་འདྲ། སེ་གོ་ཟེར་གི་ན་འདྲ། ད་དེ་འགྲིག་གི་གོ་ས་ཅི་ནས་ཡང་འུ་ཟུ་ད་ད་སྦྱིན་བདག་ཆེ་བོ་ཡིན་ཚར་ཡི་ད་གི་ད་ཕི་ཚུ་ད་གན་རྒྱ་ཡི་གེ་གོ་རྒྱག་ཟེར་ན་ཧོ་ཐོང་ཆེན་ཟེར་རེད་ལ་ཡ། དེ་འགྲིག་གི་བཟོ་ཅིག་གི་བྱ་བ་ཅིག་ཁོ་གི་སྒྲུབ་ཡོད་སི་ཟེར། དེ་ལྟར་འགྲོ་ཡི་ཐོག་ནས་ལ་དེ་ནས་ཁོ་ལུང་ཁུག་ཡོང་ཡག་པོ་གོ་རྒྱུ་སོ། ད་ལྟ་སྦྱིན་བདག་ད་ལ་དེ་ནས་ཁོ་ད་གོ་འགྲོ་ཡི་ཐོག་ནས་ལ་དེ་ནས་ཁོ་ད་རོགས་པ་ཅིག་དགོས་འདུག་ཟེར། ད་ནི་ཁོ་གི་བཟོ་གྲྭ་ནང་ལས་ཀ་ལས་མང་པོ་ཡོད་རེད་ལ་ཡ། ལས་ཀ་ལས་མང་པོ་ཡོད་ཐོག་རེད། དེ་ནས་ཁོ་གི་དེ་བུ་དེ་ཁྲིད་སོང་ཟེར། ད་ད་བུ་དེ་ད་ཨ་ཟུ་བུ་མོ་དེ་ཕ་ད་ཁྱོད་ཅིག་འགྲོ་རོགས་གྱིས་ཟེར། ཁྱོད་ཅིག་འགྲོ་ང་གཉིས་ཧ་འགྲོ། དེ་ནས་ཁོ་རོགས་པ་ཅིག་དགོས་འདུག་ད་ཁོ་དེ་ནས་ཡི་གེ་ཕར་ཚུར་ཅིག་བཟོ་དགོས་འདུག་ཟེར་དུ་ཁྲིད་སོང་ཟེར། དེ་ནས་འོ་ཡ་ཟེར་ད་ཁོ་གཉིས་རྒྱུགས་སོང་ཟེར། དེ་ནས་ཁོ་གཉིས་འགྲོ་ཚར་དུས་རེད། ད་ལུང་ཁུག་ཡོད་ཐག་རིང་པོ་འགྲོ། ད་ལུང་ཁུག་ནས་ཡང་འགྲོ་ལུང་པ་ཕུ་འདྲ་ཅིག་ཡོད་ལས་ས་ཡོད་ས། དེ་གན་རྒྱ་ཡི་གེ་བྲི་ས་ད་ཡོང་ཕལ་ཆེར་ད་མི་རིགས་མི་ཆོག་ས་ས་ལ་ཡི་གེ་བྲི་འདུག་དགོས་སོ་ན་ད་ནི་ཅི་ལ་ཡི་གེ་བྲི་དགོས་སོ་ས་ཨ། དེ་ནས་ལུང་ཁུག་ཏུ་ལམ་དེ་ལ་ཡོད། ལམ་དེ་ཡོད་ཐ་ནི་ལ་དེ་ནས་ད་ཡོད་ལ་ཧ་འདྲ་ཅིག་ལ་ཡོད་འགྲོ་དགོས་སོ། བྲག་ཕག་འདྲ་ཅིག་ལ་ཕིན་འགྲོ་དགོས་སོ། ད་འགྲོ་དགོས་དུས་ད་ཅ་ཧ་ཁ་འགྲོ་དགོས་རེད་ལ། དེ་ནས་ཅ་ཧ་ཁ་འགྲོ་དགོས་ཐ་ནི་ལ་ད་ད་བུ་དེ་ཅ་ཧ་ཁ་སོ། དེ་ནས་རྩྭ་ཧུ་ཅིག་གི་ནང་ལ་མང་པོ་མང་པོ་ཅིག་ཡོད་སོ། དེ་འདི་ཅི་རེད་ཟེར་དེ་སྒོར་མོ་རེད་ཟེར། སྒོར་མོ་1000000་ཐམ་པ་ཡོད་རེད་ཟེར། དེ་1000000་ཁ་ནས་འགྲོ་གི་རེད་ཟེར་ས། དེ་ལྟ་ཟེར་འོང་དར་བ་ཡ་ཟེར། དེ་རེད་བུ་དེ་གི་དེ་སྒོར་མོ་1000000་ཁ། དེ་ནས་ཁོ་གི་ཅི་ཟེར་དགོས་རེད། ད་འོང་འདྲ་འདྲ་མི་འདྲ་བཙལ་འོང་རེད་སོང་ནས་ཡང་ཚང་ཚང་ཅ་ལ་སོགས་པ་ཁ་ད་ད་ད་སྦྱིན་བདག་དེ་གི་དེ་འདྲའི་བཟོ་ནས་ཁོ་གཉིས་སོང་ཟིན་ཡིན་ཟེར་བ། དེ་ཁོང་གཉིས་འགྲོ་ར་ལ་ཁའི་མི་ཤེས་ལ་ཁ་ད་ལས་འདྲ་ཅིག་ནས་ཕི་འགྲོ་འདུག་དེ་རེད། དེ་ནས་ཆར་ཞོད་གྲང་མོ་རྒྱག་ནས་ཧ་ལས་པ་ད་ཆར་པ་གྲང་མོ་བབས་དེ་རེད་འོང་དེ་རེད། དེ་ནས་ཕི་ཅི་ཟེར་དགོས་རེད་ད། ཧ་ལས་པ་གྲང་མོ་བབས་འོང་དེ་རེད། ས་དེ་ནས་སྣང་ས་ནས་མི་ས་ཤུ་འོང་རེད་ལེ། ང་ཚོ་ལམ་ནང་འདྲ་འགྲོ་འདུག་ས་ཤུ་འདུག་བཟོ་རེད་ལེ་ཡ། དེ་འདྲའི་མ་ས་ཤུ་དེ་རེད་འོང་དེ་རེད། དེ་ནས་འུ་ཚོ་དེ་སྤྱིར་བཏང་གི་མྱི་དཔའ་བོ་ཅིག་ཡིན་ཟེར་ད་ནི་བྱ་བ་ཅི་དང་ཅི་ད་མྱི་འདྲེ་མོ་འགྲོ་འདུག་དེ་འདྲ་ཡོང་ཅི་ཟེར་དགོས་རེད་གོ། དེ་འདྲའི་ཅིག་གོ་སྐབས་ཅི་ཟེར་དེ་འདྲའི་ཅིག་ངན་པ་འཕྲད་ན་ཡང་བྲོས་ཐུབ་ཀྱི་འཕག་ཐུབ་ཀྱི་རྒྱུག་ཐུབ་ཀྱི་ལ་སོགས་པ་ཡོད་ས་ཨ། ད་དང་ད་ངན་པ་ཅི་རེད་ན་དེ་རེད་འོང་དེ་རེད། དེ་ནས་ད་ལྟ་བུ་མོ་དེ་ཕ་ད་ནི་ཅི་ཟེར་དགོས་རེད། ད་དེ་ནས་མི་ས་ར་ཤི་འོང་ས་སོང་ནས་ཕ་རྒྱ་ཕི་འཕག་དེ་ནས་བྲག་ར་ཅིག་ད་དེ་འདྲའི་བྲག་ཆེ་པོ་ཞིག་དེའི་ཞག་དེ་ཕི་འཕག་སོང་ས་ཟེར། འཕག་འགྲོ་ཡི་ཐ་རེད་ལ་ཚུར་ཅིག་ལྟ་ཡི་ཐ་རེད། ད་ད་ད་རོགས་པ་དེ་ཅི་སོང་ས་ཟེར་ཡ། ད་མི་ལེན་གྱི་ཡིན་ཨ། ངས་སུ་ཅིག་མི་ལེན་ཨ། དེ་ཡིན་དུས་ཁྱེད་རྣམ་པ་ང་ལ་སྙིང་མ་ཨ་རུ་མི་རུ་ནས་ལག་ཆས་ཆུང་ཆུང་རེ་རྒྱན་འོང་རོགས་ཨ། ཡང་ང་སྒོ་འདྲ་རྒྱན་འགྲོ་ན་མི་ཤེས། དེ་ཡིན་དུས་ཁྱེད་རྣམ་པ་དུས་ལུགས་ཐུགས་ལ་འཛིན་པ་ཤེས་བཀའ་དྲིན་ཆེ། དེ་ལྟ་བཟོ་ཡི་ད་རེད། དེ་ནས་དེ་སྔ་མ་དེ་ལ་ཁོ་ཕི་དེ་འཕང་རོགས་ད་ཚུར་ཅིག་ལྟ་འོང་ཡི་ད་རེད་ལ། དེ་ནས་ད་ཁོ་གི་ད་གཞན་དང་འདྲ་ད་ཁོ་ཅི་དགོས་རེད། ད་ཁོ་གི་老板ཆེན་པོ་རེད་ལ་ཡ། རྒྱ་སྐད་ད་ན་老板ཆེན་པོ་ད་ས་ག་ཅི་ཅི་ཟེར་གི་ད་བཟོ་ཡི་ད་རེད། སྤྲང་མོ་ད་ཧ་ལམ་མགོ་ཚོས་ཙམ་བུད་མེད་མི་དེ་རེད། དེ་ནས་དེ་སྔ་མ་དེ་ད་ནས་ཁོ་རྒྱུག་སོང་ནས་གུ་རུ་རིན་པོ་ཆེ་ཆེན་རྒྱུག་སོང་ནས་ད་ནས་སར་ས་ཕི་བྲེ་དེ་ནས་ཕི་ད་ཆར་པ་ད་འདྲ་ཞིག་བབས་སོ་རེད། དེ་ནས་ཅི་ཟེར་དང་རུ་ལ་ཤུ་འོང་མོང་སོང་བྲག་གི་དེ་ནས་ཁོ་རུ་རུང་ཕུ་མེད་ཟིན་ནས་དེ་ས་བྲེ་ད་བཟོ་ཡི་ད་རེད། དེ་མགོ་ཕུ་གི་ཉན་འོང་ཟེར། དེ་ནས་མགོ་ཕུ་གི་ཉན་ནས་ནི་ད་དབུས་ནས་ཡོད་ནས་མི་ཅི་ནས་ཁ་ནས་བྲག་མོ་ལོ་མ་དེ་འདྲ་རེད་བ། ད་ནས་སེན་མོ་ད་ཅི་ཟེར་དུས་བྲེ་ཟིན་ན་ཅི་འོ་མ་རེད་ལ། ཨ་འདྲ་ཟིན་ལ་པག་ཏག་ཏག་བྲེ་ལ་པག་ཏག་ཐ་ན་འདི་སེན་མོ་གི་སེན་ཤ་ནང་ས་རྒྱུ་རྒྱུ་དོ་ད་འདི་རྒྱུ་རྒྱུ་ལ་སོགས་པ་རེད་སོང་གི་ཉི་མ་མང་པོ་ཅི་ཟེར་གི་མི་རག་རྒྱུ་མ་རེད། དེ་འདྲ་རེད་ཟེར་གྱི་དེ་ནས་དེ་བྲེ་ཟེར་ཟེར་མི། བྲེ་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 དེ་སྔ་མ་དེ་ལ་ལངས་འོང་ཟེར་ཚུལ། ངོ་མ་ཅན་གི་འདི་སྤྲང་མོ་འདི་སུ་གི་སེམས་ན་གཟའ་གཟའ་སྤྲང་མོ་བཟོ་གི་ཟེར་མ་གཏོགས་སུ་གི་སེམས་ན་མི་རྟག་པ་རེད། རུང་རུ་ཅི་ལ་སེམས་ན་དེ་རེད། ངོ་མ་འདི་དོན་དག་འདྲ་སྤྲང་མོ་ཤི་གི་ཟེར་གི་ས་ཞ་ཅན་འགྲོ་ཡི་ད་རེད། ཡིན་གཅིག་མིན་གཉིས་དུ། ཁོ་ཏོ་ཤེས་ཀྱི་བུ་ཁོ་མེད་ཤེས་ཀྱི་ས་ཞ་ཅན་འགྲོ་ཡི་ད་རེད། ཁོ་ཏོ་རུ་བཟུང་ཐེངས་མ་ཚ་ཉན་སོང་མ་ད་སོ་གི་ངོ་མ་མ་ད་སོ། ཡིན་གཅིག་མིན་གཉིས་ཁོ་མེད་ཀྱི་ས་ཕི་ཤོག་འདོད་ནི་ག་ལེ་ཡོག་ལེན་མ་གཏོགས་ད་ཤོག་འགྲོ་ས་སོང་ཁོ་ཏོ་བཟུང་ཐེངས་ཀྱི་འདུག་དེ་ནི་ང་ཚོ་ཀུན་ནི་གི་ལེ་སེ་སྐྱེ་འགྲོ་རྒྱུ་རེད། ད་སྐྱེ་ཚང་དེ་ནི་ཁོ་མེད་ཁྲིད་སེ་མི་ལོ་མི་རེད་ནི་གི་མི་ལོ་མི་རེད། དེ་འུ་ཚོ་སྐྱིད་པོ་ཅི་ཟེར་གི་ཚ་འཇིན་རེད་ཟེར་དེ་ལས་ཡ་ད་ཆེན་པོ་རེད་འགྲོ་སོ་སོ། ད་སུ་རེད། ངས་འདི་ཅི་ལན་ཚ་བཟོ་ཁམས་པ་ཧ་འཛི་ཟེར་ཅིག་འདྲི་བ་ཟེར་ད་ལན་ཚ་ཅི་བཟོ་ཨ། དེ་རིང་ངས་ཅི་བཟོ་ཤེས་ཅི་ཁེར་ཙམ་མ་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ཡི། བཀྲ་ཤིས་བདེ་ལེགས། བདེ་ལེགས་བདེ་ལེགས། ང་རྫི་ས་ཅི་མི་ཁང་ད་ཨ་ཚེ་རིང་ཡ། ཡ་ཡ་ཨ་ཡི། ཡ། ད་འདི་རེད་ཨ། ཐེངས་ཉན་སོང་མ་ད་མ་གཏོགས་དེ་ནི་ཉོ་དང་མི་ཚེ་འདི་ཁོ། ཉོ་ཤི་མེད་ཅིག་སུ་ཡང་སུ་གི་མེད་འགྲོ་ཡང་འགྲོ་གི་མེད་དེ་འདྲ་རེད་འགྲོ་སོ་ཕི་ཡིན་གཅིག་མིན་ས་ཤོག་དེ་འདྲ་བཟོ་དགོས་སོ། ད་སུ་བུ་སེམས་ན་མང་པ་ཅི་རེད་ཅི་མི་རེད་རུང་རུང་སེམས་ན་ཤི་ལེ་མ་རེད་ལེ། དེ་ཡིན་ད་ང་གི་ཉམས་མྱོང་ཆེ་ནི་ད་ཟེར་ཅིག་ང་ལོ་109་ཆེན་ར་ཞིག་ནི་ཅིག་ཉམས་མྱོང་འདྲ་མ་ཤོག་ཁྱེད་ཚོ་ལ་ཤེས་ཟེར་དེ་འདྲ་མ་རེད་ཨ། ད་ན་ད་འདི་ནི་སྐད་ཆ་གི་ནང་ལས་ན་ད་ལྟ་གཙོ་བོ་ཆེན་གོ་དགོས་ཀྱི་ངོ་མི་སུ་མགོ་སུ་མོ་ཅི་འོང་ཅི་མོ་སུ་ཅིག་ཤེས་མ་རེད་ལེ་ཡ། དེ་འདྲ་ཡིན་ད་དེ་ནི་ཁོ་ས་བྲེ་དེ་ཚུར་ལངས། ཚུར་ལངས་འོ་ཐ་རེ་ཡིན་ན་ཡང་ད་ཅི་ཟེར་ཁ་གྲངས་ཉུང་མེད་ཟེར་གོ་ཤི་དེག་ཟེར་ན་ཤི་མེད་ཅི་སང་དེག་ཟེར་ན་སང་མེད། དེ་འདྲའི་རེད་འོ་ཐ་རེ་དེ་ནི་ཁོ་གི་གོང་མོ་དང་བྲག་ཞལ་ཕི་ཁ་སོང་ནས་དེ་ནི་རྡོ་ཆ་ཞིག་ཕི་ཅི་དེ་ནི་དེ་ནི་དེ་སྔ་མ་དེ་ལ་ད་གཞན་དག་ཏུ་དེ་རྒྱ་ཁུ་ཁུ་བཙལ་འོང་ས། དེ་རྒྱ་ཁུ་ཁུ་བཙལ་འོང་ད་ར་འདྲི་ཤིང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 ་ད་ཆར་པ་ད་འདྲ་ཞིག་བབས་སོ་རེད། དེ་ནི་དང་རུང་ས་ཤུ་འོང་མོ་སང་གི་མྱི་སྐད་གྲགས་ཆེ་རེད་མ་གཏོགས་གི་ད་ལྟ་ཡིན་ན་ཆོག་དུ་ནང་ཡིན་ན་ཆོག་དུ་འཕྲོག་བཅོམ་ཚུལ་བཟོ་གི་མི་ལང་ནི། ཅི་ཟེར་གོ་རང་ཐ་ན་ན་ཉུང་དུ་འདྲ་ཞིག་ཧ་ཅང་ད་ད་ད་ཟི་བྲག་ཟི་མ་བྲག་མཐོན་པོ་ཅིག་ནི་ཕི་ཅི་ཟེར་གོ་རླངས་འཁོར་འགྲོ་གི་ཧ་ཅི་དོ་གོ་དེ་བྲག་ཐུག་ཡོད་མྱི་མང་པོ་རྒྱག་དོ་ནི་དེ་ནི་རླངས་འཁོར་ནང་ཕར་གོ་ནི་ཡང་ཅི་རྒྱུ་ཅ་ལག་མང་པོ་ཅིག་ག་ར་ལོ་ཅི་ཤེས་རྒྱུ་ད་ལས་བཀའ་དྲིན་ཆེ་ཐུགས་རྗེ་ཆེ། དེ་འདྲའི་བཟོ་ནི་འཕྲོག་བཅོམ་བཟོ་སོ་རེད། དེ་ནི་དེ་གི་ད་བཟོ་ཆོག་ཆོག་ཁ་ཁོ་གི་སྒོར་མོ་ཁྲི་བརྒྱ་ཡིན་ལས་ཤི་ཤི་ཁ་ད་དེ་ས་རྒྱ་ཅི་ཅི་ཁ་ལ་ཁོ་ག་ན་ས་ཆ་ག་ན་འགྱུར་སོང་འགྱུར་ཆོག་རེད་ཨ། ད་ན་དེ་འདྲ་གི་མྱི་སྤྲང་མོ་ཆོག་སོ་ཁོ་ངོ་མ་ཅན་གི་མྱི་སྤྲང་མོ་ཆོག་སོ་དེ། ད་ཚུར་ལོང་དེ་ནི་སྒོར་མོ་ཕི་ཆུང་ཡ་བཟོས་ནི་མྱི་ད་ཐི་ཆེ་ཡ་བཟོས་ཟེར་གི་རེད་ལ། དེ་ནི་མྱི་རྒྱ་ཁུ་ཁུ་དེ་ནི་ལུང་པ་འདར་ཙེ་འོང་ཐོ་རེ་ལ་རླངས་འཁོར་མ་ལངས་དེ་ནི་ཤ་ཁྲ་ཁྲ་མྱི་གི་ཉིན་མཚན་ཅི་ལ་རྒྱ་ཁུ་ཁུ་ཙེ་འོང་། རྒྱ་ཁུ་ཁུ་ཙེ་འོང་ཐོ་དེ་ནི་ལང་ཅན་ཁ་ཙེ་འོང་ཐོ་རླངས་འཁོར་ལངས་དེ་ནི་རླངས་འཁོར་ནང་ཁ་རྒྱུག་འགྲོ་ཡི་ཐོ་རེ་དེ་ནི་སྨན་ཁང་ནང་འཕྲོད་སོང་། སྨན་ཁང་ནང་འཕྲོད་འོང་ཐོ་རེ་ད་ད་ད་ཉི་ཤུ་ཁོང་བསྟན་ད་བཟོ་ཡི་ཐོ་རེ་དེ་ནི་ཉི་ཤུ་ཁོང་ནི་ཡག་ཏོ་འོང་སོ་ད་ཡག་བཅུ་ཐོ་འོང་སོ་ཨ་ཉོ། བཅུ་ཐོ་ཚ་ཡི་ཐོ་རེ་དེ་ནི་ད་ཁོ་གི་ཅི་ཟེར་གི་ལི་ལ། ལི་གཏོང་ཅ་གཏོང་འགྲོ་གཏོང་ཚང་མ་ཤིན་ཏུ་རེད་ལེ། ཁོ་གི་ཤིན་ཏུ་ཡི་ཐོ་རེ་དེ་ནས་ཚུར་ཅིག་ཅི་ཟེར་གོ་ར་གོ་བྲག་འོང་ཐོ་རེ་དེ་ནས་ཧ་ལས་པ་ཧང་སོང་ངོ་མ་ཅན་གི་མི་ནི་མཆི་མ་ཤོར་རྒྱུ་ཟེར་ཅིག་ད་དེ་བཞིན་དུ་ད་གི་ད་འདི་འདྲ་མོ་ཅིག་ཤོར་སོང་ས་ཨ། འདི་འདྲ་མོ་ཅིག་ཤོར་སོང་ད་ད་རང་རང་སེམས་ན་ཤོར་སོང་གི་ལེ། སྒོར་མོ་ལག་ལ་ཡོད་ཡོད་ཁ་ལ་ཤི་རྒྱུ་ཆོག་ཆོག་ཁ་འཕྲོག་གི་ལ་མ་ཅང་གི་ལ་མ་སྣེ་ཅི་བཟོ་གི་ལ་མ་ཁོ་དེ་ག་ག་ན་ཆོག་རེད་ད་ན་མ་ཚ་དེ་འདྲ་མ་བཟོ་དེ་ནི། ད་ད་ད་ཚུར་ལོང་ལན་ཚ་བ་རྗེས་ནས་ཉེ་ཆར་ཁོང་ལ་ཡོད་ཚ་ཞིག་ཐོན་རེད་ལ། དེ་ནས་ཉིན་འདྲི་མོ་ད་ས་ག་ན་སོང་ན་འདི་འདྲ་རེད། དེ་སྔ་མ་དེ་ནས་ད་ད་ཉེ་ཆར་ཁོང་ལ་ཡོད་ཁྲ་ཁྲ་ཁྲི་ཁྲི་བཟོ་ཚ་ཞིག་ད་དེ་སྔ་མ་ཁོ་གི་རོ་པ་ཁྲོད་ནས་ཡོད་རྒྱག་སོང་ཡོད་ཡོད་རྒྱག་འགྲོ་ཐོན་རེད་ལ། དེ་ནས་ད་དེ་གྲོགས་རྒྱག་དེ་ཁོ་ དེ་ཤ་རྡོ་ཤ་དེ་སྐྱེ་གི་མ་ལེ། ད་ཚོང་ཚོང་རུ་རུ་ཟིག་ཁ་ནི་པོ་མ་ཅིག་གི་ནི་མ་ཅིག་མི་ཁ་འོང་སོ། མི་ཁ་འོང་ད་ར་མྱི་ཁ་གྲངས་ཉུང་འོང་ད་ར་མྱི་དང་རྒྱུ་དང་ཅི་ལེ་དེ་ནི་ཁོ་ཏག་ཏག་མེ་མོ་ནང་ལངས་འདུག་ས། དེ་ནི་ད་ལྟ་སྦྱིན་བདག་ཆེན་པོ་ཧ་ལས་ཧང་སོང་ནས་དེ་ནི་མི་ནི་མཆི་མ་ཤོར་ནས་ད་ངོ་མ་ཅན་གི་ཁྱོད་ང་གི་ཅི་ཟེར་དགོས་རོགས་བུ་གཅིག་དང་འདྲ་འདྲ་ཡིན་ཟེར། ཉི་མ་དེ་རིང་བཟུང་ནས་ཁྱོད་བུ་གཅིག་དང་འདྲ་འདྲ་འདི་འདྲའི་གི་མྱི་སྤྲང་མོ་ཞིག་ད་མ་ཚད་རིག་མ་མྱོང་ཟེར་ནས་དེ་ཁོ་ཧ་སྤྲང་མོ་ལས་སོང་། དེ་ནི་ཁོ་གི་སྣ་ཁ་ནས་དུས་ད་ངེད་གཉིས་ལོ་ཆེ་ཆུང་གཅིག་སྤྲང་མོ་ཅི་མང་ད་ན་ངས་ཁྱོད་བུ་གཅིག་དང་འདྲ་འདྲ་བཟོ་ནས་ངས་ཁྱོད་བདག་སྐྱོང་བཟོ་གི་ཡིན་ཟེར་ནས་དེ་ཁོ་གི་སྣ་ཁ་སོང་སོང་། དེ་སྣ་ཁ་ཐུ་བཟོ་ད་དེ་ནི་ཁོ་ས་འདུག་ད་བཟོ་འདུག་ད་ནི། དེ་ནས་ད་ལྟ་དེ་གི་ད་ལྟ་སྦྱིན་བདག་དེ་གི་ཅི་ཟེར་དགོས་རེད་གོ། སྤྱིར་བཏང་གི་ཕ་ཡུལ་ནང་མོ་ཡོད་མི་དེ་འདྲ་ཡིན་ས། ད་ཕ་ཡུལ་ལ་སུ་བུ་སྤང་ས་རེ་ཆ་ནང་མོ་གཉིས་རེ་ནང་མོ་རེ་རེ་འདྲ་འདྲ་བུ་སྤང་ས་རེ་ཆ་ཡང་ནང་མོ་རེ་རེ་འདྲ་འདྲ་དེ་འདྲ་ལེན་ད་དེ་ལས་དེ་འདྲའི་གི་ནང་མོ་ཡོད་མི་ཡིན་ས། དེ་ཡིན་དུས་ཁོ་ཡང་ས་མཐའ་ལ་རྒྱ་ཆགས་ཚར་ཡིན་དུས་ནས་ཕྱི་སོ་ནས་ནང་མོ་དང་ད་ལྟ་འུ་ཚོ་དེ་བུ་དེ་གི་མ་རྒན་དེ་ཁོ་གི་ཕྱི་སོ་ནས་དགའ་ས་ཡིན་ད་ས། ཁོ་གི་བཟོ་གྲྭ་ནང་བཞག་ཡོད་ས། དགའ་ས་ཡིན་དུས་དེ་ནས་གཞན་ཕ་རོལ་པོ་དང་ཅིག་ད་འུ་ཚོ་དེ་ཁོ་གི་ནང་མོ་ངོ་མ་སོང་གི་གོ་བསྡད་ནས་ད་དེ་ནང་མོ་དང་ད་ས་དེ་གྲོང་ཁང་ཅིག་ཡོད་ཀྱི་ཚུལ་དང་སྙད་ཀྱི་ཚུལ་ཞིག་ཡོད་ནི་ཚོ་དེ་ཁོང་ཚོ་གི་སྣ་སྐྱེ་ག་ལེ་ཟེར། སྣ་སྐྱེ་ག་ལེ་ཟེར་ག་ལེ་ལྟོས་ག་ལེ་ཟེར་དེ་ནང་མོ་དང་ཉུལ་དང་ཉུལ་གི་མ་ཡིན་ཟེར། དེ་ཡིན་དུས་དེ་ནས་ཁོ་གི་བཟོ་གྲྭ་ནང་བཞག་དེ་ནས་བཟོ་གྲྭ་ནང་རིག་འགྲོ་ས་སོང་དེ་ཁོ་གི་ཁང་པ་ཉོས་ནས་ཁང་པ་གཅིག་ནང་ཕུད་བཞག་དེ་འདྲ་བཟོས་ནས་བཞག་ཡོད་ཟེར། དེ་ནས་ཁོ་གི་བསམ་བློ་འདྲ་མོ་གཏོང་བསམ་བློ་འདྲ་མོ་གཏོང་ཟེར། དེ་ནས་ད་ལྟ་བུ་དེ་གོ་ད་ལོ་རྒྱུས་རྒྱུ་མཚན་ཅི་ལས་ཤེས་ཟེར། དེ་ནས་ཁོ་ཕ་ཡུལ་མི་འདུག་མི་ལོ་ཟེར་རྒྱུ་མཚན་ཅི་ཡིན་ཟེར་ན་ཁོས་གོ་ཅི་ཟེར་གོ་ར་ཉོ་ཞིག་དེ་འདྲ་བཟོ་ད་ཅི་ཟེར་གོ་ར་གོ་ད་ལང་བཟོ་པ་ཟེར་གི་རེད་ད། དེ་འདྲའི་ངོ་ཚ་དེ་ཚེ་ཕྱི་མ་ལ་ངོ་ཚ་དེ་ད་ཡིན་དུས་དེ་ནས་ཁོ་འདུག་མ་ལོ་གྲུ་འོང་ཟིན་ཡིན་ཟེར་ནས་སྐད་ཆ་བཤད་པའི་རྗེས་ནས་དེ་ནས་ད་ལྟ་གཞན་དག་བཟང་གཏོང་བཟང་གཏོང་ཡིན་ད་རེད། ད་ཁོའི་མི་ཚེ་འདི་དེ་ད་ཁོ་འདི་འདྲ་འདྲ་གི་དཔེ་ཅན་དྲིན་ཅན་བྱུང་མ་ཁོས་ཕན་ཅི་ད་ཧ་ལས་པ་འོང་སོང་བ་ལྟ་དགོས་ད་དྲན་སོང་ས་ཨ། ད་དྲན་རོགས་ད་རེད། དེ་ནས་ཁོ་གི་ལ་ཧ་ལས་ཅི་བཟོ་འདུག་ཅི་ལས་ཀ་ད་ཁྲི་ཟེར་ཁོ་འདྲེ་བ་ས་ཁྱོད་གི་ཅི་ཟེར་དགོས་ར་ཟ་དགོས་ཡོད་ན་མེད་ན་ད་འདོད་ཚུལ་འདུག་ད་རེད། ཚང་མ་ཁྱོད་གི་དུས་སི། དེ་མགོ་ནས་སྦྱིན་བདག་ཁྱོད་ཡིན་ཟེར། འགྲོ་སོང་ཚང་མ་ཁོ་གི་ཕུལ་ཟེར། ད་མི་ཁྱོད་ཡིན་ཟེར། ད་དེ་ཡོད་ན་ཡག་ཡག་ད་རེད། ད་ཡི་སྤྲང་མོ་ཅིག་ད་གྲོང་པ་ཟེར་སྤྲང་མོ་འོང་གི་མ་རེད་ལེ། ད་དེ་ཡིན་དུས་ད་ཁོ་ལ་ནང་མོ་ཡོད་མ་རེད་ལེ། མེད་དུས་ཁོ་གི་བསམ་གཏོང་དུས་ད་དེ་ཁོ་གི་ཅི་དགའ་ས་གི་མེད་ད་དེ་ལ་ཡང་བ་ཁོ་གི་ཁྱོད་ལ་ཡིན་ཡིན་ཟེར། དེ་ནས་ཁྱོད་ཀྱི་ཅི་ཟེར་གི་རེད་པ། ད་ནི་ངོ་མ་ཁྱོད་འདྲ་འདྲ་གི་མྱི་ཞིག་ད་འཇིག་རྟེན་གྲོང་ཁང་ལ་ཡོད་ཀྱི་མ་རེད། དེ་ཡིན་དུས་ཁོ་ལ་སྤྱིར་བཏང་ནང་མོ་ཡོད་རེད། ཕ་ཡུལ་ཡོད་ཁོ། ཡིན་ན་ཡང་ད་ཁོ་ཅི་དགའ་ས་གི་ཅི་ཟེར་གི་བུད་མེད་འདྲ་ཞིག་ན་དེ་འདི་ཡིན་ཟེར། དེ་ནས་འདི་ནང་མོ་འདི་ང་ཡི་ཅི་དོན་ཧ་ལས་པ་ཧང་སང་བ་བུད་མེད་ཅི་དང་མ་འདྲ་པ། དེ་ནས་བློ་སེམས་བརྟན་པོ་ཅན་རུས་པ་ཕྲ་མོ་ཅན་དེ་འདྲ་གི་ནང་མོ་ཅིག་ཡོད། དེ་ཡིན་དུས་དེ་ད་ང་ངོ་མ་ཅན་གི་ཁྱོད་འདྲ་ཞིག་ན་ང་ཆི་དཀའ་ར་ཆེ་པོ་ཞིག་དེ་ཡིན་དུས་དེ་ལ་ཁོ་ཡོད་ཅིག་རྒྱུ་ཁྱོད་སྤྲད་ལ་ཡོད་ཅིག་ཅི་ཟེར་གི་ཆི་དགའ་བའི་གི་བརྩེ་བ་དེ་ད་ཡོད་ས་གི་བུད་མེད་དེ་ཡང་ཁྱོད་སྤྲད་ཟེར། དེ་ཡིན་དུས་དེ་ནས་དང་རུ་ཁོ་རེ་བ་ཅི་ཡོད་ཅི་ཡོད་ཟེར་ན། ཁོ་གི་ད་ལྟ་འདི་བུ་མོ་འདི་ལ་དེ་ཕོ་ཡི་ནང་ཅི་ཟེར་གོ་ར་བུ་གཞི་ཡོད་རེད་ཟེར། དེ་འདྲ་བྱས་ན་ཁོ་གི་བུ་གཞི་རེད་ཟེར། དེ་འདྲ་བྱས་ན་དེ་ནས་ཁྱོད་མ་འོངས་པ་ལ་ད་ཁོ་ངེད་གཉིས་ལོ་རྫི་ས་ཁོ་གི་ཆེད་དུ་ཁོ་ཅིག་ཤི་ལེ་འདྲ་རེད་སོང་ན་ཡང་ཁྱོད་བུ་རྒྱུད་ད་བཟོ་ཡག་རུ་ཅི་ཟེར། ད་དེ་བཟོ་ཡག་རུ་ཟེར་གི་ས་མང་ཟེར། ཁོ་ཡིད་ཆེས་ཡོད་ཚ་ལེ་ཡིན་ཟེར་ཁྱོད་ལ། འཛིན་མ་ད་སྐུ་ངོ་ཁྲོ་རྒྱལ་ཁ་ནས་ག་ན་རྒྱུན་སོང་རྒྱུན་ཆོད་རེད། ཁོ་ག་ན་མ་ཚད་ཁ་གཏོང་ཅིག་ད་ལྟ་ལེ་མ་ངོ་མ་ཅན་ལྟ་ལེ་མ་རེད་ལེ་ཡ། དང་རུ་ཅི་ཟེར་སྐུ་ངོ་ཁྲོ་རྒྱལ་ཁ་ནས་མ་སོང་ན་ཁོ་ད་ང་ཅིག་རེད་འགྲོ་གཉིས་རེད་འགྲོ་སོང་འདི་མ་གཏོགས་གི་དེའི་ས་བྲལ་གྱི་འདུག་ར་རྒྱ་རྒྱ་རེད་ས་མང་གི་ལེ། དེ་འགྲིག་ཆོས་ཉིད་དྲང་མོ་ཡིན་གི། དེ་ཡིན་དུས་དེ་ནས་ཁོ་ཡོད་ཀྱི་རྒྱུ་དེ་སྤྲད། བུད་མེད་དེ་སྤྲད། དེ་ནས་ཕོ་ཡི་ནང་ཡོད་ཀྱི་བུ་དེ་དེ་ནས་ཁྱོད་སྤྲད་ལེ་ཡིན་ཟེར་ནས་དེ་ནས་ཁོ་གིས་སྤྲད་ཡོད་སོང་། དེ་སྤྲད་ཚར་དུས་དེ་ནས་ཁ་ཉིན་ཤ་ཁྲ་ཁྲ་ལམ་མགོ་ཅིག་ལ་བསྡད་སོང་ས། ལམ་མགོ་ཅིག་འདུག་དེ་བཟོ་ཡི་དེ་རེད། དེ་ཞོ་དེ་སེ་བཀོལ་གྱི་རེད། ད་རྡོ་ཀ་མ་ར་བ་བཀོལ་གྱི་རེད། དེ་མགོ་ནས་གཞན་དག་བཟོ་དེ་ནས་ཅི་ཟེར་དགོས་ར་དཔལ་འབྱོར་དེ་ནས་ན་ད་གནད་འགག་གང་ཡང་མེད་མི་བཟོས་ནས་ཅི་ཟེར་དགོས་ར་ཁོ་གཉིས་དེ་འདྲ་བསྡད་ས། འདུག་དེ་བཟོ་ཡི་དེ་རེད། དེ་ནས་དེ་གཉིས་སྐད་གྲགས་དྲང་མོ་རྒྱག་སོང་། ད་ས་ག་ཡི་གོ་མ་ད་འགྲིག་གི་མྱི་དྲང་མོ་ཡོད་སོང་ཟེར། ད་དྲན་ཡང་དྲན་སོང་གི་ལེ། དེ་འདྲ་མྱི་དྲང་མོ་ཡིན་གི་སོང་ནས་སྐད་གྲགས་དྲང་མོ་རྒྱས་འགྲོ་ཡི་དེ་རེད། དེ་ནས་གཅིག་གཅིག་དྲི་གཅིག་གཅིག་དྲི་ད་སྐད་གྲགས་དྲང་མོ་རྒྱས་འགྲོ་ཡི་དེ་རེད། ད་ཨ་ཟུག་ང་ཚོ་སྐད་ཆ་དྲི་མ་འདྲ་ཞིག་ད་དཔེ་གང་ཅི་ད་འོང་ད་དེ་ལས་ཅི་ཟེར་དགོས་ར་གོ་ད་དེ་ཅི་ཟེར་དགོས། རྒྱག་ཟེར་ན་ཚའི་ཧྥང་ཡིན་ན་ཅི་ཟེར་དེ་ལ་ཡོད། ད་ལྟ་ཆེན་པོ་མང་པོ་འོང་མང་པོ་འོང་། དེ་ནས་དེ་ཅག་ཡ་ཤེས་ཤེས་ཤེས་ཡ་ཤེས་ཤེས་ཤེས་ཟུ་ཟུ་ཟུ་དེ་ང་མ་ལ་དེ་ནས་མཇུག་མཐའ་ལ་དེ་ནས་ཁོ་མྱི་སྐད་གྲགས་ཆེན་ཡིན་གི་ཟེར། ཁོ་ཡོད་ས་ནས་ཡོད་བསྟོད་པ་བཟོ་ས་ནས་དེ་ནས་ཁོ་གི་ད་ཅི་ཟེར་དགོས་རོ་ཕ་ཡིན་ནས་ཁོ་གི་དེ་ནས་མྱི་ཚེ་ཕྱི་མ་ང་ཚ་ནས་ཁོ་བྲོས་སོང་ཟེར་རེད་ལ། དེ་ཡིན་དུས་དེ་གི་ཕ་དེ་ནས་དེ་ནས་ཁོ་བཟུང་སོང་ཟེར་དེ་འདྲ་ཡིན། དེ་ནས་བཟུང་སོང་ཟེར་ཡིན་དུས་ལོ་གཉིས་ཤི་སོང་ལོ་དགུ་ཤི་གནས་ཀྱི་ཤེས་ལེ་མ་རེད། དེ་ནས་ལོ་གཉིས་དུ་སྔ་མ་ཤི་སོང་ཟེར་དེ་འདྲ་ཡིན་ད་ས་ཨ། ཁོ་གཙང་ནང་སྔ་མ་ཤི་སོང་ཟེར་དེ་འདྲ། ད་ངུ་མི་སྔ་མ་ཤི་ཡོད་དོ་དེ་བུ་དེ་ད་ཅི་ཟེར་དགོས་རོ་གོ་ཁོ་བུ་རེད་མ་གི་ལེ་ཡ། ཁོ་ད་བུ་འདྲ་རེད་དོ་རེད་ལེ། དེ་འདྲ་རེད་ཟེར། ཡིན་ན་ཡང་མོའི་སྐད་ཆ་འདི་མ་ཚད་མ་ཤེས་ཟེར། ཁྱེད་གཉིས་བདེན་དཔང་ཆེད་དུ་ཁོང་ཚོས་གི་མོ་བསྟན་སོང་ནས་ཅི་ཟེར་དགོས་རོ་སྐད་ཆ་འདི་བཤད་ཟིན་ཡིན་ཟེར། དེ་ཡིན་དུས་དེ་ནས་དེ་འདྲ་བྱས་དུས་དེ་འདི་སྔ་མ་ཚུར་ད་ངུ་པ་ཡིན་ཟེར་ནས་ཚུར་བདག་པོ་མི་བྱེད་ཟེར་ཅི་རེད་དྲན་སོང་ན་མེད་དེ་འདྲ་བརྗེད་ལོ་མ་རེད་ཟེར། ད་དང་རིང་ཡིན་ན་ལོ་མ་རེད་ཟེར། དེ་ནས་ད་ཅི་ཟེར་གི་ད་ག་ནས་ཕ་ཡིན་ད་སོང་ན་ལོ་གི་ནང་མོ་ཚེས་ཅི་ད་དེ་འདྲ་བཟོ་ཆོག་ད་ལེ་མ་རེད་ཟེར། ག་འདྲ་བཟོ་འོང་ན་དེ་ནི་ན་ཅེ་ཅོ་ར་བཟོ་ཡི་དེ་འདྲ་ཡིན་ད་རེད། ད་གི་དེ་ནི་ཁོ་གི་པ་རེད་ཟེར་གྱི་བཟོ་ཕོད་མ་རེད་ཟེར། དེ་ནི་ཡིན་གྱི་དེ་པ་ཡིན་གྱི་བཟོ་ནི་ཡག་ཡོད་རེད་ཟེར། རེད་ཀྱི་མ་རེད་ཟེར། ད་བདེན་མི་བདེན་ད་ད་ང་ཚོ་མེ་འོང་ནང་ཡོང་ཅག་ད་བྱེད་འགྲོ་ཟེར། ཅག་མཇུག་འབྲས་ཁ་ཡིན་འགྲོ་ཟེར། དེ་མཇུག་འབྲས་གི་ནང་ལྟོས་ཟེར། དང་རུང་མི་ལོ་དེ་བོ་སོང་ན་ཁྱེད་ཚོ། ཕ་ཡི་མིང་སོང་ཟེར། ཕ་ཡི་མིང་སོང་ཅི་མེད་ངོ་ཆེ་ཤོས་དེ་ནང་ཁྱེད་ཚོ་ལྟོས་ཤོག་ཟེར། ད་འདི་འདྲ་རེད་ཟེར་བ་དེར་དེ་ནི་ངོ་མ་ཅན་གི་མཇུག་འབྲས་ཁ་ཡ་འགྲོ་ད་རེད། དེ་ངོ་མ་ཅན་གི་མེད་ཟེར་ཨ། ཁོ་བུ་མེད་ཟེར། མེད་འོང་ད་རེད། ད་སེམས་དགའ་རེད་ལེ། ད་ཁོ་གཉིས་མཉམ་གཅིག་ཏུ་འདུག་ཆོག་རེད་ལེ། དེ་ཚོ་འདུག་འོང་ད་རེད། དེ་ནི་ཁོ་གཉིས་ཨ་དགའ་ལྷ་ཆོས་སུ་མཉམ་གཅིག་འདུག་ད་རེད། དེ་ནི་བུ་མོ་དེ་ཅི་སྐད་ཆ་བཤད་གི་ཟེར་ན་གཙོ་བོ་ནང་གཙོ་བོ། དེ་ནི་ངོ་མ་ཅན་གི་ཅི་ཟེར་གི་རེད། སྤྱིར་བཏང་གི་ལས་རྒྱུ་འབྲས་ཟེར་གྱི་ན་ད་མོ་གི་ཕ་ནས་ན་ཅི་འདྲ་ཅི་འདྲ་རེད་ཟེར། ཁྱེད་ཚོ་ཤེས་དང་ཤེས་བཞིན་པ་རེད་ཟེར། ཅི་ན་དེ་རེད་ཟེར། ཉིན་ན་ཅི་ཟེར་གི་རེད། བརྩེ་བ་འདི་ལྟད་མོ་དྲང་མོ་ཅིག་ཡོད་ཚར་བའི་རྗེས་ནས་ཅི་ཟེར་གི་རེད་ད། དེ་ལ་སྨོན་ལམ་དྲང་མོ་ཅིག་འདེབས་ཀྱིན་གི་ཟེར། ངོ་མ་ཅན་གི། ཅི་ཟེར་གི་རེད་ད། ཕན་ཚུན་གཉིས་ཀ་དྲང་མོ་དགའ་ནས་སོང་མི་ཡོང་ན། ཕ་མ་བཀའ་བསྒོ་བསྟུན་དུ་སོང་མི་ཡོང་ན། འདྲ་མ་འདྲ་བཀའ་བསྒོ་གོ་དུ་འགྲོ་སོང་ན་ཡང་ངོ་མ་སྨོན་ལམ་རྒྱག་གི་ད་ན་སྨོན་ལམ་འབྲི་གྱིན་གི་ཟེར། ཅི་ན་དེ་རེད། ཉིན་ན་ཅི་ཟེར་གི་རེད། བླ་མ་དཀོན་མཆོག་གསུམ་ཟེར་འདི་ལ་དེ་མོས་པ་དང་བརྩིས་པ་དང་དགོངས་པ། ད་བླ་མ་སྤྲུལ་སྐུ་དགོངས་པ་ཡོང་ནོ། ད་ཅི་ཐིག་མ་ཡ། ད་ཅི་ཐིག་རེད། ད་ཅི་མོ་འདོད་མོ་འདོད་དུ་ལྟོ་བ་ཟེར་རེད། ད་ཁྱོད་ཟེར་ཉན་མ་རེད། མེ་འོང་ནོ་ཁ་འཇོག་ན་ཁ་འགྲིག་གི་རེད། བྱ་བ་སྒྲུབ་འཇོག་ན་སྒྲུབ་གི་རེད། རང་རང་སོ་སོ་ཐག་བཅད་གི་རེད་ཟེར། ད་ནི་ད་ངོ་མ་ཅན་གི་རེད་མི་གི་ཟེར། རེད་མི་ཟིག་རྒྱུ་མཚན་རྩ་བ་མོ་ཅིག་ཡེ་ཟེར། མོ་ཅི་ཟེར་གི་རེད་ད། མོ་ན་ཕ་ཡི་འདུག་ད་ད་སོང་མནའ་མ་ཡིན་པའི་སྐབས་སུ་དེ་ནས་ཁོ་གཉིས་དགའ་ས་རེད་ཚར་བའི་རྗེས་ནས་ད་ཁོ་རུ་ཡང་ཕ་ཡི་འགྲོ་ཚར་རེད་ལེ། ཕ་ཡི་འགྲོ་ཚར་ཡོད་རེད། ད་ཁོ་གཉིས་ཁ་ཁ་སོ་སོ་འདྲེ་དོ་རེད། ཁོ་གཉིས་མཉམ་གཅིག་ཏུ་འདུག་ཤོག་ཆ་ཡི་མི་ཡོད་སོ་མ་རེད་ལ། ཁོ་གི་ཡང་ཡོད་སོ་ཡོད་མ་རེད་ཟེར། དེ་འདི་ཁ་ཁ་སོ་སོ་འགྲོ་ཚར་བའི་རྗེས་ནས་དེ་ནས་མོ་སེམས་སྐྱོ་བ་དང་ད་ཅི་ཟེར་གི་རེད། སྡུག་བསྔལ་གི་སྒོ་ནས་དེ་ནས་མོ་ད་ལ་ཧ་ལ་དེ་ནས་ལུས་འཚོ་འགྲོ་འདུག་པའི་སྐབས་སུ་དེ་ནས་ད་ཨ་སུ་དེ་དྲག་ཧོ་ས་དེ་ལ་ཁོ་གི་དེ་ང་གཉིས་ཀྱི་ད་ཅི་ཟེར་གི་འགྱུར་བ་མེད་མི་བརྩེ་དུང་ཟེར་ནས་ཁོ་གི་ཡི་གེ་བྲིས་དེ་ལ་ཡ། དེ་ཡི་གེ་བྲི་ས་ལ་མོ་རྫི་ས་ལྟ་ནས་དེའི་མོ་རྫི་ས་འགྲོ་འདུག་ལ་ཡིན་ཟེར། དེ་ནས་དུ་རོགས་ཀྱི་སྡེ་དཔོན་དེ་གི་ད་འདིའི་གནས་རི་ཆད་པ་ཆེ་ཞིག་ཟེར། ད་ད་དེ་ཁོས་ག་ན་ཡིན་ནས་ཅི་མི་ཤེས། ད་ཕྱི་དོན་ངའི་རོགས་ཀྱི་ས་པེ་དེ་ཅི་འདྲི་གི་ཟེར་ནས་དེ་ནས་བླ་མ་ཞིག་གདན་བྱུང་ཟེར། དེ་བླ་མ་གདན་འོང་ཐ་ནས་ལ་ཅི་ཟེར་གི་རོགས་དེ་དེ་བླ་མ་དེ་གི་གཟིགས་དེ་ནས་དེ་ཀ་ཡི་གོ་མ་ད་ཕི་ཤ་ལྷོ་ཚང་མ་ནུབ་བྱང་ཚང་མ་གཟིགས་ནས་དེ་ནས་བ་ཅི་བྲག་ཧ་ནང་འཛིན་བྱུང་ཟེར། ད་མོ་རུ་བྲག་ཧ་ནང་ལ་བསྡད་དོ་ཟེར་ཨ། ལུས་ལུས་ད་རེད། མོལ་ཁ་ཏོང་ར་ཅི་མ་དེས་ད་ཁ་རོ་ཅི་ཟ་གི་ཅི་རེད་ལ་ཡ། ཁ་ཏོང་ཅི་མ་ད་དུ་དེ་ཁ་ཉིན་སྐད་ཆ་བཤད་ཐོ་ཟོ་སྤང་བུ་ད་དུ་སྐད་ཆ་བཤད་ཐོ། ཁྱེད་རོགས་ད་གནས་རི་ཆད་པ་ཆེན་ཟེར་འདི་རེད་འགའ་ཟེར། ངོ་མ་ཅན་གི་ཁྱོད་ཀྱི་ཀུན་ཏུ་བཟང་པོ་གི་ད་གནས་རི་ཁྱོད་ཀྱི་ཀུན་ཏུ་བཟང་པོ་གི་རང་བཞིན་འཇིག་ཅིང་འགའ་ཟེར། ཁྱེད་ཚོ་གི་ཨ་འཇིག་ད་ཟེར་ནས་ད་ཞག་ཞིང་མོ་བུ་འགའ་ཟེར་སྤང་བུ་ད་ལ་ཡོང་འགའ་ཟེར་ཁ་རི་ལ་འགའ་ཟེར་ཟེར་འོང་ད་རེད། ཚང་མ་གི་འཇིག་དང་འཇིག་ཟེར་ཟེར་གི་ཟེར། མི་ཡ་གྲང་ངོ་ཅིག་དེ་གྲོགས་ཙམ་སྣེ་ཅིག་མི་རིག་ད་ཟེར་མི་འཇིག་ད་ཟེར། ཡ་ད་དེ་ཁ་རུ་རི་ལེན་འདྲ་དྲན་མི་སེམས་ནང་དུ་དྲན་མྱོང་ཡོད་ཟེར། འཇིག་ད་ཟེར། ད་ཟེར་འོང་ད་རེད། དེ་ཡང་རེད། འཇིག་ག་ཡི་གོམ་འཇིག་ད་འདི་འགྲིག་གི་འདི་གྲོགས་འདིར་ཡང་ཅི་ད་ཁྱོད་ཀྱི་ཀུན་ཏུ་བཟང་པོ་ཅི་ཟེར་གི་རེད་གོ། ད་ཁོང་རིག་གི་སྒོ་འདྲ་ཞིག་ན་དཔེ་རེད་དེ་འགའ་ཟེར། དེ་ཡིན་དུས་དེ་ལ་ད་ལས་ངོ་ད་ཀུན་ཏུ་བཟང་པོ་འགའ་ཟེར་ཚ་ལེ་མེད་ཟེར་ཚ་བའི་རྗེས་ནས་ད་ཁོང་གཉིས་ཀྱི་དེ་ད་མོ་དགའ་ས་དེ་གི་བརྩེ་བ་འཇིག་མེད་ཟེར་ཡི་གེ་བྲིས་ག་ཅིག་ད་འོང་ད་རེད། ཧེ། ཅི་འདྲ་བུ་སུ་ནང་ཆེན་ཅིག་གི་བྲིས་སུ་གོ། འདི་འདྲ་གི་ཡག་པོ་ཅིག་བྲིས་སུ་འདི་རེད། འདི་ཡི་གེ་འདྲ་ཞིག་ང་ཅི་ད་ད་ཅི་ཟེར་གོ། ཁོང་རིག་གི་མདུན་ཅོག་ཁ་བྲིས་ག་ཟིག་མ་འདྲ་ཅིག་རེད་འགའ་ཟེར། ཁོང་གི་འཇིག་ཚུལ་ཡིན་ན་དེ་འདྲ་འཇིག་ད་ཟེར། ད་འདི་གི་ཅི་ཟེར་གོ་རེད། བརྩེ་བ་འགྱུར་མེད་ཅི་སང་དང་འདྲ་ཟེར། ཅི་སང་དང་འདྲ་ཟེར་བྲིས་བ་ཟ་ཁོ། དེ་བྲི་རྒྱུ་ད་ད་ངོ་མ་ཅན་གི་བརྒྱ་ཆ་100་ད་ཁོང་གི་ཅི་ཟེར་གོ་རེད། འདི་ཅི་སང་ན་དུ་འགྲོ་རྒྱུ་རེད་དྲན་ད་ཟེར། ཅི་སང་ན་དུ་འགྲོ་རྒྱུ་རེད། ད་ཁྱོད་གི་ངའི་ཟེར་དུ་མི་བདེན་དྲན་ན་ཁྱོད་གི་འདི་ཡི་གེ་བྲི་འོང་ཁྱོད་རྩ་ཁྱོད་མྱུར་དུ་འདོན་ན་དེ་ནས་ཁྱོད་གི་རྗེས་མ་ཁྱོད་གི་བདེན་དཔང་རེད་འགི་དོ་མང་གི་ཁྱོད་གི་དུ་དུ་ཁྱོད་ཟེར་ནས་སྐད་ཆ་བཤད་དེ་ཟེར། དེ་སྐད་ཆ་བཤད་འོང་དུས་སྐབས་སུ་དེ་མོས་སང་། འུ་ད་དུ་ད་བདེན་གྱི་མ་རེད། བདེན་གྱི་མ་རེད། ཁོ་གཉིས་ཅི་སང་དང་འགྲོ་ག་ན་འགྲོ་ཐུབ་རེད། ད་མོ་གཞན་པ་ཅི་སང་མནའ་མ་བསྡད་དོ་མ་ལེ། མནའ་མ་བསྡད་དོ་ཁོ་རུ་ཕ་ཡི་མ་ཚད་ག་ནས་འདི་ནས་ཡིན་ཟེར་ཞིག་ཤེས་མ་རེད། ཐག་རིང་པོ་དེ་འདྲ་ཅིག་འགྲོ་ཚར་རེད། ཁོ་གཉིས་མ་འོངས་པ་མི་ཚེ་གཅིག་མཉམ་པོ་རེད་ཅིག་ད་ཁོ་གཉིས་ཀྱི་སང་ཅིག་ད་འགྲོ་གི་མ་རེད། ད་དུ་ད་ཐིག་མ་རེད། ད་ཁ་དུ་ཅིག་མི་རོགས་མོ་འདུག་འདུག་གི་མ་གཏོགས་ཡང་དཀའ་མོ་རེད་རེད་སང་མི་ཁ་དུ་ཅིག་མ་རོགས། ད་ཅི་ཟེར་གོ་ད་དེ་ལུགས་འདྲ་ཟེར་གི་རེད་ལེ། དེ་ལུགས་འདྲ་བྱས་ནས་ཡ་མཚན་པོ་བཤད། ད་ཀུན་འཛོམས་རྗེས་ཟེར་ན་ཁ་རུ་གྲགས་ཅིག་གི་གནས་ཀྱི་མི་འཇིག་ད་ད་འདི་འཇོག་རེད། དེ་གི་ཡི་གེ་བྲིས་གི་ད་འདི་གཉིས་ཅི་ཟེར་གོ་རེད། འདིའི་ཡི་གེ་འདི་ནང་ད་ད་ནང་དང་ད་ད་ར་ཅིག་འགྲོ་གི་རེད་ཟེར་ན་འགྲོ་གི་མ་རེད། ཁོང་གཉིས་ཁ་ཁ་སོ་སོ་རེད་དོ་རེད། དེ་ནང་དང་རུ་མོ་གཞན་པ་ས་མནའ་མ་ཡོད་རེད། ཐིག་ད་མ་ཐིག་སོང་ནས་མོ་བསྡད་ཟིན་ཡིན་ཟེར། དེ་ནི་ངོ་མ་ཅན་གི་གསུང་བ་ནང་བཞིན་དུ་དེ་ཁོང་གཉིས་རེད་དེ་ཟེར། ངོ་མ་ཅན་གི་གསུང་བ་ནང་བཞིན་རེད་དེ། དང་རུ་མ་ཚད་པ་གི་མོ་གི་བྱ་བ་འདི་མོའི་འགྲིག་གི་བསམ་བློ་ཅིག་བཏང་ན་དེ་གསུང་བ་ནང་བཞིན་དུ་རེད་ལས་མ་ཚད་པ་གི་དེ་དེ་ནི་ལྷག་ཏུ་མོས་ཅི་དྲན་ཡིན་ཟེར་ན། ད་མོ་གི་ཕ་ནི་ཨེ་ཧ་ཅི་འདུག་གོ། ད་ཀ་རན་ཆེ་བོ་ཕི་ཚུལ་གཅིག་གཅིག་ཀ་རང་བྱུང་ནས་དེ་ནི་མོའི་ཕ་དང་འདི་ས་འདུག་གི་གི་དེ་ནི་དེ་ད་ད་བུ་དང་ཕོ་ཡིན་ནི་ཡོད་དེ་ཕ་དང་བཟོ་ན་ང་ན་མོ་གི་ཕ་ཕ་འདྲ་འདྲ་རེད་དོ་རེད་ལ་རེད་གི་གི་དེ་ནི་མོ་ཕ་ཡིན་ནི་ཡོད་འོང་ནི་ད་དུ་དུ་མཉམ་གཅིག་ཏུ་ཐུག་གི་གི་དེ་ཅག་ཡིན་ན་ཚང་མ་སྨོན་ལམ་ཡག་པོ་དུ་འགྲོ་འགྲོ་ལིང་ས་གི་སང་ནི། མོ་རང་ར་ཞིག་ན་ད་དྲན་སྲིད་ཡོད་ཟེར། ད་དེ་ན་ཅི་ན་ད་རེད་ཟེར། གཉིས་ན་ཅི་ཟེར་དགོས་རེད་གོ། ད་བུ་བུ་མོ་གཉིས་ཟེར་དེ་ད་བུ་མོ་གཅིག་ཁྲི་པ་ཡེ་གི་ན་འདྲ་མཁས་མ་ཡེ་གི་འདྲ་ད་བུ་གི་ད་བཟོ་ན་ང་ན་ས་ཤུགས་ག་ནས་མི་ཤེས་མ་ཕ་མ་བུ་རྒྱུ་གཉིས་མཉམ་གཅིག་ཏུ་གཉིས་སུ་ཚོང་རུ་མེམ་གཅིག་གི་ཅི་ཟེར་དགོས། ད་ཁོ་ས་གཅིག་ལེན་འོང་ཁ་རུ་གཞན་དག་བུ་མོ་གཅིག་ལེན་གི་ཟེར་ན་འཕྲོད་ད་ལི་མ་རེད་ཟེར་ད་ཟེར། ད་རྗེས་མ་སར་བྲིས་དེ་ན་ད་ནི་ཁོང་གཉིས་ཏག་ཏག་ཏུ་དེ་ཟེར་འཕྲོད་འགྲོ་ཡིན་ད་ཡོང་། ད་ངོ་མ་ཅན་གི་བླ་མ་དེ་གསུང་བ་ནང་བཞིན་དུ་ཇི་མ་ཇི་ལུས་ཁོང་གཉིས་སོང་དེ་ཟེར། ད་ འདྲ་ཞིག་ང་ཚོ་ཁོ་གཉིས་ཧ་ལས་པ་ཧང་སང་ད་མི་ཚེ་འདི་བདེ་སྐྱིད་ཟེར་ད་ཁོ་གཉིས་ཀྱི་རེད་ད་ཟེར་ཞི་ད་ཟེར། དེ་ཡིན་དུས་དེ་ནས་ཅི་ཟེར་གོ་བླ་མ་ནང་པ་གི་གསུང་ཟ་ད་ཧ་ལས་པ་གི་ད་བསླུ་བ་མེད་མི་གི་དེ་ནས་ཅི་ཟེར་གོ་ར་གོ་དེ་འདྲའི་རེད་གི། དེ་ལ་ངོ་མ་ཡིད་ཆེས་གལ་ཆེ་རེད་གི་ཟེར་ཡི་ད་ནི། དེ་ནས་ད་མོ་འདི་སྐད་ཆ་གི་ནང་དོན་གཙོ་བོ་ཅི་ཟེར་ན་དེའི་ནང་ནས་བརྩེ་དུང་ཡོད་མི་གི་ཕན་ཚུན་བར་ལ་ཡིན་ན་སྨོན་ལམ་འདེབས་རྒྱུ་དེ་གལ་ཆེ་ཤོས་ད་ནི་ཕན་ཚུན་ལག་ཆ་བཞག་ནས་བཏང་ན་དེ་ནས་ཅི་ན་ཅི་ཟེར་གོ་ར་གོ་ད་མི་འཇིག་གི་དམ་བཅའ་ཡོད་རྒྱུ་དེ་ནི་ཆེས་གལ་ཆེ་ཞིག་རེད་གི་བསམ་འདུག་འདི་སྤྱི་ཚོགས་དེ་ལ་གོ་དགོས་ཞིག་རེད་གི་བསམ་ནས་དེ་ནས་བཤད་འོང་ཟིན་ཟེར་ནས། དེ་གཏམ་རྒྱུད་དེ་ད་ང་མ་པ་རེད་ཨ། དེ་ཡག་ཙམ་ཚང་མ་ཤ་རྒྱག་གི་ད་ནི་དེ་ནི་ངས་འདི་རྗེས་ནས་ཁྱེད་ཚོ་ད་གཏམ་རྒྱུད་ཧ་ལས་པ་ཧང་སང་གི་གཏམ་རྒྱུད་ཅིག་ངས་ཁྱེད་ཚོ་ལ་ཅིག་བཤད། ད་དེ་རིང་ང་ཚོས་འགོ་བཙུགས་ནས་ངས་སང་ཉིན་བཤད་ཡོང་། འདི་གཏམ་རྒྱུད་དེ་ད་ཅི་ཟེར་གོ་ད་ལྟ་ནས་ཁྱེད་ཚོ་འགོ་བཙུགས་མྱོང་ད་ནི། ད་འདི་གཏམ་རྒྱུད་དེ་ནི།